རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཅན། པདྨ་འབྱུང་གནས་ཀུན་ལ་བདེ། འབྲོག་མི་རྡོ་རྗེ་ལུང་པར་སྲིན་པོའི་ཁམས་ནས་དེར་ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་གཟིགས་པའི་རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། ཡ་ད་དེ་ནས་དེ་རིང་ང་དང་ཞག་མ་བཞི་པ། ཀ་བ་ང་དང་ད་ཁྱིམ་ཚང་མཐུན་སྒྲིལ་ཚོགས་པའི་གྲ་སྒྲིག་གི་ནང་ད་བཛྲ་གུ་རུའི་དུང་སྒྲུབ་ཐེངས་30་པ། དེ་ནས་ད་དངོས་སུ་ཚུགས་ཆེད་མ་ཆགས་ན་ཡང་ང་དང་ད་ཨོན་ལའིན་གྱི་ཐོག་ལ་དེ་ནས་ཚུགས་སེ་འགྲིག་གནང་ཡིན་ནོ། ད་དེ་ནས་ང་དང་ད་དང་ནས་ཕར་ལ་ཁྱད་པར་འཕགས་བསྟོད། དེའི་ཤ་དེ་འཇིག་ནང་ཡོད་པིན་སོང་པ་སང་དེའི་ཕྱག་དཔེ་གཟིགས་ས་མཛད། ད་དེ་ནས་ང་དང་དེ་རིང་གི་ཚིགས་བཅད་པོ་གང་འོང་ཞིག་ལ་སླེབས་ཡོད་ཞུ་ན། ཕལ་ཆེར་མདང་གི་དེ་ཁྱབ་འཇུག་མི་ཐུང་གཟུགས་གྱུར་ནས། གཡོ་ཐབས་ཀྱིས་ནི་སྟོབས་ལྡན་བསླུས། ཁྱོད་ཉིད་གཡོ་ཡང་ཁེངས་གྱུར་ལ། གཞན་དག་ལ་ཡང་བློས་མི་མཛེས་ཟེར་མཁན་པོ་མདང་ཞུས་ཏེ་ཡིན་ཏེ་ཡོད་ཞེས། ད་དེ་ནས་དེ་རིང་ངས་ང་དང་ཚིགས་བཅད་པོ་ཁྱེར་ཏེ་ནང་། མགོན་ཁྱོད་རྫུ་འཕྲུལ་ཙམ་བླངས་ཀྱིས། རྨད་བྱུང་གང་གིས་མཐོང་བ་དེ། ཁྱབ་འཇུག་འཇིག་རྟེན་གསུམ་བརྒལ་བ། འཕྱེ་བོ་འཆི་བ་བཞིན་དུ་གྲོངས་གསུངས་ཏེ་འདུག་པ། ད་དེ་རིང་ངས་ཚིགས་བཅད་པོ་འདི་ཡིན་ནོ། ད་དེའི་དོན་དག་པོ་ཅི་ཟེར་ཏེ་ནོ་ཞུ་ན། ད་སྤྱིར་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་རྫུ་འཕྲུལ་ངོ་མཚར་ཅན་ཧ་ལས་ཅེས་མང་པོ་ཞིག་དེ་ནི་སྔན་མ་དེ་ནི་མཉན་ཡོད་ལ་བཞུགས་པའི་རིང་ལ། དེ་ནི་མཉན་ཡོད་ང་དང་ད་མང་ཆེ་རྒྱ་གར་ལ་གནས་སྐོར་ལ་སྐྱོད་ཙ་ནས་ང་དང་སྐྱོད་དེ་ཡོད་འགྲོ། མཉན་ཡོད་ཞུ་ས། ས་ར་བ་སྟི་ན་ཅིག་ཟེར་ཁོང་ཡོད་ས་དེ་ན་དེ་མཉན་ཡོད་ཡིན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ཏེ་སྟིང་ནས་ཡུན་རིང་ཤོས་ཙོགས་པོ་དེ་ནི་མཉན་ཡོད་ལ་བཞུགས་ཟེར་ནོ། དེ་ནི་མཉན་ཡོད་ལ་བཞུགས་པའི་སྐབས་དེ་ལ་སངས་རྒྱས་སི་དེ་ནི་ད་ཚེས་པ་1་ནས་15འི་བར་ལ་དེ་ནི་རྫུ་འཕྲུལ་རྣམ་པ་སྣ་ཚོགས་ཤིག་བསྟན་མཛད་དེ་རྒྱ་དཀའ་བོ་ང་དང་དང་པོའི་ཚེས་1་ནས་15ཚག་པ། ང་དང་སངས་རྒྱས་ཀྱི་སངས་རྒྱས་ད་བཀའ་དྲིན་ཅན་གྱི་དུས་ཆེན་ཁྱད་པར་ཅན་གྱི་ང་དང་སྲིད་ཡང་རོ་པ། འོ་དེ་དེ་ནི་ཚེས་པ་1་ནས་15འི་བར་དུ་རྫུ་འཕྲུལ་རྣམ་པ་སྣ་ཚོགས་ཧ་ལས་ཅིག་ཡ་མཚན་ཅན་གྱི་ད་རྫུ་འཕྲུལ་རྣམ་པ་སྣ་ཚོགས་ཤིག་བསྟན་མཛད་དེ་ཡོད་ཀྱག། སོང་པ་སང་དེ་ཟུག་ཞིག་གི་རྫུ་འཕྲུལ་པོ་སུ་ཞིག་གིས་མཐོང་ན་ཡང་ཟེར་དུ་ནོ། མགོན་ཁྱོད་རྫུ་འཕྲུལ་ཙམ་བླངས་ཀྱིས། རྨད་བྱུང་གང་གིས་མཐོང་བ་དེ། ད་གང་གིས་མཐོང་བ་དེ་ཟེར་ན་ད་རྫུ་འཕྲུལ་པོ་སངས་རྒྱས་སི་བསྟན་ན་མཛད་དེ་ཡོད་མཁན་ནི་རྫུ་འཕྲུལ་པོ་མི་སུ་ཞིག་གིས་མཐོང་ན་ཡང་མི་ཚང་མ་དེ་ནི་ཅིག་གི་ཧ་ལས་ཆེས། དེ་ཟུག་ཞིག་གི་དེ་ནི་ཅིག་གི་རྫུ་འཕྲུལ་མཐོང་མཁན་ནི་མི་ཀུན་ནི་ད་ང་དང་ཁྱབ་འཇུག་གི་རྫུ་འཕྲུལ་པོ་ག་ཟུག་ཞིག་འདུག། ཁྱབ་འཇུག་གི་དེ་ནི་མི་ཐུང་ཐུང་ཞིག་ལ་སྤྲུལ་ཏེ་དེ་ནི་རྒྱལ་པོ་སྟོབས་ལྡན་ལ་ག་ཟུག་ཞིག་གི་ཚུལ་ལ་མགོ་སྐོར་བཏང་ཟེར་ད་ཅིག་རྫུ་འཕྲུལ་པོ་ཧ་ལས་ཆེ་ཙོགས་ཤིག་སོང་ལ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་ན་མཛད་མཁན་ནི་རྫུ་འཕྲུལ་དེ་ཁྱབ་འཇུག་གི་རྫུ་འཕྲུལ་དེ་དང་འགྲན་བསྡུར་བཅོས་ན་ཁྱབ་འཇུག་གི་རྫུ་འཕྲུལ་པོ་ཡངས་པ་ཙོགས་ཤིག་ཆགས་ཀྱང་མདོར་ན་འོ་དེ་གསུངས་འདུག། མགོན་ཁྱོད་རྫུ་འཕྲུལ་ཙམ་བླངས་ཀྱིས། རྨད་བྱུང་གང་གིས་མཐོང་བ་དེ་གསུངས་འདུག་ལ། ཁྱབ་འཇུག་གི་ད་ང་དང་ཞུས་སོང་བ་མགོ་སྐོར་བཏང་སྟེ་འཇིག་རྟེན་གསུམ་ལེན་ཅེས་སི་ཕི་ཡ་མིའི་གཟུགས་ཐུང་ཐུང་ཞིག་ལ་སྤྲུལ་ནས། དེའི་ད་རྫུ་འཕྲུལ་དེ་ཟུག་ཞིག་གི་མི་གཞན་གྱིས་མཐོང་ན་རྫུ་འཕྲུལ་དེ་ནི་ད་ཐབས་ཆག་ཞིག་དེ་ནི་ཅིག་གི་ཡངས་པའི་ཙོགས་ཤིག་ཚོར་བ་ཀྱང་མི་འདུག་ནས། དཔེར་ན་འཕྱེ་བོ་འཆི་བ་བཞིན་དུ་གྲོངས་གསུངས་པའི་འདུག་ག། འཕྱེ་བོ་ཟེར་ན་ད་ག་ཟུག་ཞིག་ལ་ཟེར་ནོ་ཟེར་ན་དཔེར་ན་མི་གཉིས་ཤིག་ཡོད་པའི་དབང་དུ་བཏང་ན་བ་མི་གཅིག་རྐང་པ་ཞ་བོ་ཞིག་དང་མི་གཅིག་པོའི་རྐང་པ་དྲང་པོ་ཡོད་ན་དེ་གཉིས་ཀའི་འགྲུལ་བཟོ་བ། དེ་ནི་མི་རྐང་པ་ཆག་སྟེ་ཡོད་མཁན་ནི་དེ་ནི་གཅིག་ཁོའི་འགྲུལ་བཟོ་པོ་ད་བདེ་མོ་ཞིག་ཅང་ཡོང་བ་མ་ནོག། སོང་པ་སང་མི་རྐང་པ་དྲང་པོ་ཡོད་མཁན་ནི་འགྲུལ་བཟོ་པོ་ག་ཟུག་ཞིག་མོ་བདེ་མོ་ལ་ཡོང་བ་ཡོང་བ་ནོག། དེ་ན་ནང་བཞིན་ཁྱད་པར་ཙོགས་ཤིག་ཟེར་ཏེ་ད་དོ་ས་དེ་དཔེ་ཡིན། དོན་པོ་དེ་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་ཚེས་1་ནས་15འི་བར་དུ་བསྟན་ན་མཛད་མཁན་ནི་རྫུ་འཕྲུལ་པོ་དེ་མི་སུ་ཞིག་གིས་མཐོང་ན་ཡང་མཐོང་མཁན་ནི་མི་དེ། དེ་ནས་མདང་ང་དང་ཁྱབ་འཇུག་གི་རྫུ་འཕྲུལ་དེ་དག་པ་དེ་ཡངས་པའི་དེ་ནི་རྫུ་འཕྲུལ་ཙོགས་ཤིག་མཐོང་བ་སོང་པ་སང་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་རྫུ་འཕྲུལ་ཅིག་བསྟན་ན་ཡང་དེ་ལ་ཡང་ཧ་ལས་ཆེ་ཟེར། དེ་ནི་ད་གང་ལྟར་དེ་ནི་ཅིག་གི་རྫུ་འཕྲུལ་དེ་ནི་ཚེས་1་ནས་15འི་བར་དུ་བསྟན་ན་མཛད་དེ་ཕྱི་རོལ་མུ་སྟེགས་པའི་སྟོན་པ་དྲུག་དེ་ནི་རྫུ་འཕྲུལ་གྱིས་དེ་ནི་རྫུ་འཕྲུལ་འགྲན་པའི་སྐབས་ལ་ད་གང་ལྟར་དེ་ནི་ཕམ་བཏང་བ་མཛད་དེ་ནོ་བ་ཕྱི་རོལ་མུ་སྟེགས་པ་ནོ་འདི་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་གི་རྫུ་འཕྲུལ་ལ་ཡིན་ན་ཡང་དེ་ནི་ཅིག་གི་ཕྱི་རོལ་པ་ལས་ཁྱད་དུ་འཕགས་པ་ཞིག་བཞུགས་སུ་འདུག་ག། དེ་སོང་ད་དེ་ནས་ཚིགས་བཅད་དག་ས་དེ་རུ་ཚར་སོང་ང་། མགོན་ཁྱོད་རྫུ་འཕྲུལ་ཙམ་གླང་གིས། མགོན་ཁྱོད་ཟེར་ས་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གོ་དགོས་ས་ནོ། རྫུ་འཕྲུལ་ཟེར་ནི་ད་ང་དང་མིག་འཕྲུལ་རྫུ་འཕྲུལ་དེ་ཐམས་ཅད་སུ་ཡིན་ནོ་ག། འོ་དེ་དེ་རྫུ་འཕྲུལ་ཙམ་པོ་ཞིག་བཏང་བ་ཙམ་གྱིས་དེ་ནི་རྨད་བྱུང་ཟེར་ན་ང་དང་མི་སུ་ཞིག་གིས་མཐོང་ན་ཡང་རོ། གང་གིས་མཐོང་བ་དེ་དེ་ནི་ཁྱབ་འཇུག་གི་རྫུ་འཕྲུལ་དེ་འཇིག་རྟེན་གསུམ་དེ་ནི་གཅིག་གི་དབང་དུ་བསྡུས་པའི་རྒྱལ་པོ་ཐབས་མཁས་མཆོག་ཨུ་སི་ཀ་ནི་དེ་ནི་ང་དང་མིའུ་ཐུང་དེ་ལ་སྤྲུལ་ནས་དེ་ནི་འཇིག་རྟེན་གསུམ་པོ་ལོག་སྟེ་ལེན་མཁན་ནི་ད་གང་ལྟར་རྫུ་འཕྲུལ་ཅིག་བཏང་བསྡད་ཡོད་དེ་ནོ། དེ་ནི་འཕྱེ་བོ་འཕྱེ་བ་བཞིན་དུ་མཐོང་གསུངས་དོན་ཡིན་པ། ཡང་སྤེ་རྫུ་འཕྲུལ་ཚོགས་ཤིག་ཡིན་ནོ་ཟེར་དུ་ནོ། ཕྱི་རོལ་པའི་ལྷ་མཁན་རྫུ་འཕྲུལ་དག་སའི་དོན་དག་གོ་ཟུག་ཞིག་ཡིན་ནོ། ད་དེ་ནི་རྟིང་མའི་ཚིགས་བཅད་དེ་ལ། འོ་རེད། ད་ཕྱི་རོལ་པའི་ལྷ་ཀུན་མི་ཚངས་པར་སྤྱོད། ད་མི་ཚངས་པར་སྤྱོད་པ་སྤྱོད་པ་མེད་ཟེར་ནས་ཅིག་དམ་བཅའ་ཁས་ལེན་བཅོས་ཏེ། དེ་ནས་དམ་བཅའ་དེ་ལ་དེ་ནས་མ་གནས་པ། འོ་དེ་ཟུག་ཞིག་དང་སངས་རྒྱས་བཅོམ་ལྡན་འདས་དེ་ནས་ཅིག་གི་མི་ཚངས་པར་སྤྱོད་པ་ལ་སོགས་པ་ཚང་མ་སྤངས་ཏེ་དམ་བཅའ་ལ་གནས་པ་ཞིག་དེའི་ཁྱད་པར་ཙོགས་ཤིག་བསྟན་ཅེས་ཟིན་ནོ། ད་མ་གཏོགས་ཚོགས་ཙོགས་ཤིག་བཏང་ཞིག་ཡང་དེ་ཟུག་ཞིག་ང་དང་བིང་སོང་ན་ཙོགས་ཡིན་ནོ། གཞོན་ནུ་ཚངས་པར་སྤྱོད་པ་ན། དྲུག་ལྡན་མ་དང་ལྷན་ཅིག་སྤྱོད། ཁྱོད་ཀྱིས་འཁྲིག་པའི་སྦྱོར་བ་བདུན། ཐལ་བ་བཞིན་དུ་བགྱིས་པར་གྱུར་གསུངས་ཏེ་འདུག་ག། གཞོན་ནུ་ཟེར་ན་ལྷ་དབང་ཕྱུག་གི་བུ་སྲས་གཞོན་ནུ་དོན་གྲུབ་ཟེར་མཁན་པོ་ལ་གོ་དགོས་ས་ནོ། ད་གཞོན་ནུ་དོན་གྲུབ་པས་ད་ངས་མི་ཚངས་སྤྱོད་པའི་ལས་པོ་སྤྱོད་པ་མེད་ཟེར་ཏེ། དེ་ནས་དམ་བཅའ་བཅོས་ཀྱང་གོ་མ། དེ་ནས་དམ་བཅའ་བཅོས་ཏེ་དེ་ནས་ནགས་ཚལ་དུ། དེ་ནས་ད་སོང་སྟེ་ད་ཆོས་ཚོགས་ཤིག་ལ་སོང་ཀྱག། ད་ཁོ་རང་ཕྱི་རོལ་པའི་ཆོས་ཅི་ཞིག་མཛད་ན་དེའི་ཆོས་ལ་སོང་སྟེ། དེ་ནས་ད་ཙ་པིག་ཞིག་གི་རིང་ལ་རེད། ད་དམ་བཅའ་དེ་ལ་གནས་སྐབས་ཚོགས་ཤིག་བཅོས་ཏེ་འདུག་ཀྱག། ཡིན་ན་ཡང་། དེ་ནས་ཅི་འདུག། གཞོན་ནུ་ཚངས་པར་སྤྱོད་པ་ན། དྲུག་ལྡན་མ་དང་ལྷན་ཅིག་སྤྱོད་གསུངས་ཏེ་འདུག། དྲུག་ལྡན་མ་དང་ལྷན་ཅིག་སྤྱོད་ཟེར་ན་ཁོ་རང་གི་ཆུང་མ། དེ་ནས་མནའ་མ་ཟེར་ན་རེད། ཆུང་མ་རེད་པ། ཆུང་མ་དྲུག་ལྡན་མ་དེ་ནས་ཅིག་གི་དྲུག་ལྡན་མའི་རྣམ་འགྱུར་བདེ་མོ། དེ་ནས་ཅིག་གི་དེ་ལ་དེ་ནས་ཅིག་གི་སེམས་འཁྲུལ་ནས། དེ་ནས་དམ་བཅའ་ལས་འགལ་སོང་སྟེ། དེ་ནས་ཆུང་མ་དང་དེ་ནས་འདོད་པ་སྤྱོད་དེ་ནོ། འོ་དེ་རེད། ད་གང་ལྟར་དེ་ནས་ཅིག་སྔར་དམ་བཅའ་སྤྱོད་མཁན་དེ་དམ་བཅའ་དེ་ལས་ཉམས་སོང་སྟེ་ནོ། སོང་པ་སང་རྒྱ་ལས་མ་སོང་ང་། སོང་པ་སང་ད་མུ་སྟེགས་པའི་སྟོན་པ་ཀུན་ནི་དེ་ཟུག་ཞིག་གི་ལས་སྤྱོད་རུག་ཟེར་ཏེ་ཟེར་སོང་ང་། སོང་ང་གཞོན་ནུ་ཚངས་པར་སྤྱོད་པ་ན། དྲུག་ལྡན་མ་དང་ལྷན་ཅིག་སྤྱོད་གསུངས་ཏེ་འདུག། ད་དེ་ནས་ཁྱོད་ཀྱིས་འཁྲིག་པའི་སྦྱོར་བ་བདུན། ད་དེ་ང་དང་ནང་པའི་སྟོན་པས་ག་ཟུག་ཞིག་མཛད་མཁན་ཟེར་མཁན་དུ་ཞུས་ཟེར་ན། ཁྱོད་ཀྱིས་འཁྲིག་པའི་སྦྱོར་བ་བདུན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་མི་ཚངས་པར་སྤྱོད་པའི་ལས་སྤྱོད་ཅེས་པོ་ད་ཨ་མ་བོ་རང་མི་ཚངས་པར་སྤྱོད་ཅེས་སི་ཕི་ཡ་སྔོན་དུ་འགྲོ་བའི་ད་སྦྱོར་བ་བདུན་ཅིག། དཔེར་ན་ཅིག་བུད་མེད་ཀྱི་གཟུགས་ལ་ལྟ་བ་ལྟ་བུ། བུད་མེད་ཀྱི་ད་ཅིག་གི་སྒྲ་ཉན་པ་ལྟ་བུ། རྒྱན་ཆ་ལ་ལྟ་བ་ལ་སོགས་པ། ད་གང་ལྟར་དེ་ཚོ་ཞིག་གིས་མི་ཚངས་པར་སྤྱོད་པའི་གི་སྔོན་དུ་འགྲོ་བའི་ད་མ་སྤྱོད་ཚང་མ་ལ་སྔོན་དུ་འགྲོ་བའི་སྔོན་འགྲོ་ཞིག་ད་ཅིག་གི་གཟུགས་ལ་ལྟ་བ་ལ་སོགས་པ་དེ་ཀུན་ཡིན་ནོ་བ། དེ་ཡང་དེ་ནི་ཅིག་གི་ད་ཐལ་བ་བཞིན་དུ་བགྱིས་པར་གྱུར་ཟེར་ན། ཐལ་བ་ཙོགས་ལ་དེ་ནི་མི་གོས་པ་མ་ནི་སྤངས་ཚར་ཏེ་ནོ་བ། སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་གི་བུད་མེད་ལ་ཆགས་ཏེ་དེ་ནི་ཅིག་གི་དེ་ཟུག་ཞིག་གི་ང་དང་མཛད་རྣམ་ག་ཟུག་ཞིག་གི་ནང་མཇལ་ན་མ་ནི་མེད་དེ་ནོ་བ། སོང་པ་སང་ནང་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཕྱི་རོལ་པའི་སྟོན་པ་ལས་ཁྱད་དུ་འཕགས་པའི་རྒྱུ་མཚན་གྱིས་སློབ་དཔོན་མཐོ་བཙུན་གྲུབ་རྗེ་བདག་གིས་དེ་ནི་སངས་རྒྱས་ནང་པའི་སྟོན་པ་ལ་དེ་ནི་ཅི་ཟེར་ཞིག་ད་བསྟོད་པ་ཕུལ་ཟེར་ཞིག་ན་བསྟོད་པ་ཕུལ་ནས། སོང་བ་ད་དེ་མི་གོ་ཅི་ཞིག་མི་རུ་བ། གཞོན་ནུ་ཚངས་པར་སྤྱོད་པ་ན། དྲུག་ལྡན་མ་དང་ལྷན་ཅིག་སྤྱོད། གཞོན་ནུ་དོན་གྲུབ་ལྷ་དབང་ཕྱུག་གི་སྲས། ད་ཅིག་གིས་ཚངས་པར་སྤྱོད་པ་ན་ཟེར་ན་ད་ཅིག་གིས་སྒོམ་ཉམས་ལེན་ཙོགས་ཤིག་སྤྱོད་ཡིན་བསམ་པའི་བསམ་པས། ད་གང་ལྟར་དེ་ནི་ཅིག་གིས་ཆོས་ཤིག་སྤྱོད་ཡིན་སྙམ་པའི་བསམ་པ་གང་ལྟར་དམ་བཅའ་ལྟ་བུ་ཞིག་ལ་གནས་ཏེ། དང་པོ་གནས་པ་དེ་ནས་ཕྱིས་སུ་དམ་བཅའ་དེ་ལས་འགལ་བ། དེའི་ལོ་རྒྱུས་ཙོགས་ཤིག་ནོ་བ། ཚངས་པར་སྤྱོད་པ་ན་དེ་ནི་དྲུག་ལྡན་མ་ཁོ་རང་ཡང་དེ་ནི་ཅིག་གིས་ད་ཆུང་མ་དྲུག་ལྡན་མ་དང་དེ་ནི་ཡང་དམ་བཅའ་དེ་ལས་ཉམས་སོང་སྟེ་འདོད་པ་སྤྱོད་པ་ལ་བརྟེན་ཏེ་ད་གང་ལྟར་ཕྱི་རོལ་པའི་སྟོན་པ་ཕྱི་རོལ་པའི་ལྷ་ཀུན་དེ་ལྟ་བུའི་དེ་ནི་ཅིག་གིས་དམ་བཅའ་ལ་མ་གནས་པ་གང་ལྟར་དེ་ནི་འདོད་ཆགས་ཀྱི་སྐྱོན་ཡོད་པའི་རྣམ་པ་ཞིག་བསམ་པའི་ནོ་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁྲིག་པའི་སྦྱོར་བ་བདུན་ད་ཅིག་གིས་འཁྲིག་པ་མ་སྤྱོད་ཙམ་གྱི་སྔར་གྱི་དེ་ནི་སྔོན་འགྲོ་ལྟ་བུ་ད་བུད་མེད་ཀྱི་གཟུགས་ལ་ལྟ་བ་སྒྲ་སྙན་པ་དྲི་ཞིམ་པོ་ལ་སོགས་པ་ད་ཅིག་གིས་སེམས་ཆགས་པ་ལ་སོགས་པ་དེ་དག་སྔོན་དུ་འགྲོ་བའི་སྦྱོར་བ་ཐམས་ཅད་ཕར་སྤངས་ནས་ དེ་དག་ཐལ་བ་བཞིན་དུ་དེ་ནི་སྤང་བར་མཛད་དོ་གསུངས་ཏེ་འདུག་ག། འོ་དེ་སོང་། ད་དེ་ནི་གསུམ་པ་ད་དེ་རིང་གི་ཚིགས་བཅད་དེ་གསུམ་པའོ། ཚངས་སོགས་འཇིག་རྟེན་སྦྱིན་པ་པོ། བདག་གཅིག་ཡིན་པར་སྨྲ་ཞེས་གྲགས། དེ་ཉིད་གཟིགས་ཁྱོད་འཇིག་རྟེན་དང་། དེ་ཡང་ལས་སྐྱེས་ཞེས་བསྟན་གསུངས་ཏེ་འདུག་ག། ད་མུ་སྟེགས་པའི་བསྟན་བཅོས་ཟེར་ན་ང་ད་ང་དང་ཆི་ཟེར་ཆེ་ད་ཨེ་ཟུག་ཞིག་ཡོད་ཆེ་འདུག་ག། ད་ཚངས་སོགས་འཇིག་རྟེན་སྦྱིན་པ་པོ་ཟེར་ན་ད་དག་ས་ང་རང་ད་ང་དང་ཚང་མ་ར་བ་འདུག་སའི་དེ་ནི་འཇིག་རྟེན་འདི་འཛམ་བུ་གླིང་འདི་དང་འདི་ན་ཡོད་མཁན་ནི་ད་སེམས་ཅན་རེད། དེ་ན་ནང་བཞིན་ད་རི་ར་བ་ཟེར་ར་ཚོགས་དེ་ཚང་མ་བཅོས་མཁན་དེ་ནི་གཅིག་གི་བདག་གཅིག་ཡིན་པ་སྨྲ་ཞེས་གྲགས་གསུངས་ཏེ་འདུག་ག། ཚངས་པ་ང་ཡིན་ཟེར་ར་ཀྱང་དཀོན་མཆོག་ང་ཡིན་ཟེར་ར་ཀྱང་མདོར་ན་ང་དང་འཇིག་རྟེན་འཛམ་བུ་གླིང་མི་དེ་ནི་སེམས་ཅན་རི་དེ་ནི་གཅིག་གི་ཆུ་ལ་སོགས་པ་འདུག་ག་མང་པོ། དེ་ཚང་མ་དེ་ནི་གཅིག་གི་ཁོང་ནི་བཅོས་ཏེ་ཡིན་ཟེར་དང་མདོར་ན་ངས་ཚངས་པས་བཅོས་པའི་དེ་ནི་དབང་ཕྱུག་གིས་བཅོས་པའི་ཡིན་ཟེར་ཏེ་ཟེར་ར་ཀྱང་ད་ཁོང་ནི། ད་མུ་སྟེགས་པའི་བསྟན་བཅོས་ཟེར་ན་ད་དེ་ཟུག་ཞིག་བྲིས་ཏེ་ཡོད་ཀྱང་མདོར་ན། ད་དེ་དེ་ནི་ང་དང་སེམས་ལ་དེ་ནི་གཅིག་གི་མ་བབས་པའི་སྤེ་ར་ཞིག་སོང་སྟེ་ནོག། ང་དང་ནང་པའི་ཕྱོགས་ནས་ལྟ་ན་ཅི་ཟེར་ན་ད་རིགས་པ་དང་མ་མཐུན་ཏེ་ནོག་པ། ད་དེ་ནས་དེ་ན་ནང་བཞིན་ལྷ་དབང་ཕྱུག་ཁོ་རང་དེ་ནི་གཅིག་གི་རྟག་པ་ཡིན་ཟེར་ར་ཀྱང་། ད་རྟག་པ་ལ་དེ་ནི་གཅིག་གི་འབྲས་བུ་འབྱུང་བར་ཁས་བླངས་ན་དེ་ནི་དེ་དེ་ནི་གཅིག་ཡོང་ཐབས་ཤིག་པ་ནི་མེད་དེ་ནོག་པ། འོ་དེ་སོང་ད། དེ་རེད། སོང་པ་སང་། ད་རྟག་པ་ལ་འབྲས་བུ་ཡོང་ན་ག་ཏུ་དེ་ནི་འབྲས་བུ་དེ་དེ་ནི་གཅིག་གི་རྟག་པ་རེ་ཞིག་དུས་རྒྱུན་དུ་དངོས་ནས་ཡོད་ཡོད་པ་ཞིག་ཡོང་དགོས་ས་ཀྱང་། སོང་པ་སང་དེ་ཟུག་ཞིག་ནི་ཅང་ཡོང་ཅེས་མེད་དེ་ནོག་པ། ད་མདོར་ན་དེ་སོང་ང་། ད་དེ་དང་ད་ཚིག་ཚིག་དེ་བས་སོང་མདོར་ན་དེ་རེད། ད་ང་དང་འཇིག་རྟེན་གྱི་འཛམ་གླིང་འཛམ་བུ་གླིང་ཟེར་ནའང་རེད། ད་དེ་ནས་གཅིག་གི་འགྲོ་བ་མི་ཟེར་ནའང་རེད། ད་དེ་ནས་གཅིག་གི་སེམས་ཅན་ད་རི་ར་བ་ཟེར་ར་ཚོ་དེ་ཚང་མ་དེ་ནས་བཅོས་མཁན་དུ་བདག་གཅིག་ཡིན་པ་ཟེར་ན་ད་ཚངས་པ་དང་ལྷ་དབང་ཕྱུག་ལ་སོགས་པ་ད་ཁོང་ཡིན་ཟེར་ཏེ་ད་གྲགས་ཀ་ཀྱང་རེད་བ། ད་ག་ར་ད་གྲགས་ཀ་གྲགས་ཟེར་ས་དེ་འདུག་ག། ད་གྲགས་ཟེར་བ་ཙམ་གྱིས་དེ་ནི་དེ་ད་ཅིག་གི་ཡིན་པ་ལ་དེ་ནི་ཅིག་གི་ཁྱབ་པའི་སྤེ་ར་ཅིག་ཅང་མི་རྒྱག་ད་དེ་ཁོ་རང་ངོས་ནས་ཟེར་ཏེ་ཆོས་ཟེར་ན་ཁོ་རང་ངོས་ནས་ཕྱི་རོལ་པའི་ཆོས་ཟེར་ན་དེ་ཟུག་ཞིག་ཟེར་ཏེ་ནོག་ཟེར་ག་ནི་ཁྱོད་རེད། ཟེར་ན་མ་ཟེར་ན་བདེན་མི་བདེན་ཅེས་ཅང་ཁྱད་པར་མེད་ཀྱང་ཟེར་ཏེ་ནོག་བ། དེ་ཉིད་ད་དེ་སྟིང་མའི་ཚིག་དེ་རེད། ད་དེ་ཉིད་གཟིགས་ཁྱོད། དེ་ཉིད་གཟིགས་ཁྱོད་ཟེར་ན་ད་གནས་ཚུལ། དེ་ནི་ད་དངོས་ཡོད་གནས་ཚུལ་ཕྱིན་ཅི་མ་ལོག་པ་ཤེས་མཁན། དེ་ནས་ཆོས་ཀྱི་ད་གནས་སྟངས་ཚང་མ་ཧ་གོ་མཁན་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནི། འཇིག་རྟེན་དེ་ཡང་ལས་ལས་སྐྱེས་ཞེས་བསྟན་གསུངས་ཏེ་འདུག་ག། སྟིང་མའི་ཚིག་དེ་གིས། ད་ང་དང་ནི་དེ་ནི་གཅིག་གི་ད་འདུག་སའི་ད་ང་དང་འཇིག་རྟེན་འཛམ་བུ་གླིང་འདི་དང་དེ་ན་ཡོད་མཁན་ནི་སེམས་ཅན་དེ་ནི་གཅིག་གི་རི་ར་བ་ལ་སོགས་པ་ཐམས་ཅད་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་པ་ཀྱག་ཟེར་ན། སངས་རྒྱས་བཅོམ་ལྡན་འདས་བཅོས་ཏེ་ཡིན་ཟེར་ར་མ་མོ་ལ་མ་ནོག། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་པ་ནོག་ཟེར་ན། ཐམས་ཅད་རྒྱུ་རང་རང་གི་ལས་ལས་དེ་ནི་བརྟེན་ཟེར་གསུངས་ཏེ་འདུག་ག། རང་རང་སོ་སོའི་ལས་ལ་བརྟེན་ཏེ་བྱུང་སྟེ་ནོག་གསུངས་ཏེ་ནོག། སངས་རྒྱས་ཀྱིས་ད་དེ་གནས་ཚུལ་དང་མཐུན་པའི་སྤེ་ར་ཞིག་གསུངས་ཏེ་ནོག་པ། གནས་ཚུལ་དང་མཐུན་པར་གསུངས། དེ་ནས་ད་མུ་སྟེགས་པ་ཀུན་ནས་བཤད་མཁན་དེ་དེ་ནས་གཅིག་གི་ཧམ་པའི་སྤེ་ར། དེ་ནས་གཅིག་ང་དང་ཅི་ཟེར་ཅན་ད། བོད་སྐད་དེ་ནང་ཡིན་འུར་ཟེར་མི་རུང་བ། འོ་དེ་རེད། འུར་བཤད་ཀྱང་ད་མདོར་ན། ད་གནས་ཚུལ་དང་མཐུན་པར་གསུང་མཁན་པོ་དེ་ནི་སངས་རྒྱས་བཅོམ་ལྡན་འདས་བཞུགས་ཟེར་ནོ། དེ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་དེ་ནི་ཕྱི་རོལ་པའི་དེ་ནས་ད་སྟོན་པ་ལས་དེ་ནི་ཁྱད་དུ་འཕགས་པའི་ཡིན་པའི་རྒྱུ་མཚན་གྱིས་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ཏེ་ནོ། ད་དེ་ནས་དེའི་སྟིང་མའི་ཚིགས་བཅད་དུ་ཁྱེར་ཏེ་ན། བརྒྱ་བྱིན་གྱིས་ནི་བཤོལ་མེད་མ། མཐོང་ནས་འདོད་པས་རྨོངས་ཞེས་གྲགས། དཔའ་ཁྱོད་འདོད་པ་ཉིད་ཀྱིས་ནི། མ་རྨོངས་སླད་དུ་བཙུན་མོ་བཏང་གསུངས་ཏེ་འདུག་ག། ད་འདི་ཆད་མ་སོང་ང་། འགྲུལ་འདུག་ལ། ང་དང་ལའིབ་འགྲུལ་འདུག་ལ། འོ་ཡེ། ངས་འདི་ཆད་དེ། ད་དེ་ནས་ད་དེ་གིས་ཅི་སྟན་ཅེས་ནོག་ཟེར་ན། ད་ཡང་འདོད་ཆགས་ཡོད་མེད་ཀྱི་ཁྱད་པར་ཅིག་སྟན་ཅེས་ཟེར་ནོག། ད་བརྒྱ་བྱིན་ཟེར་ན་དེ་ནས་ལྷ་ཡུལ་33གྱི་རྒྱལ་པོ་བརྒྱ་བྱིན་ཡིན་ནོག་པ། ད་བརྒྱ་བྱིན་ད་དེ་ཁོ་རང་ནས་ཡང་གཏམ་རྒྱུད་ཅིག་ཡོད་ཀྱག། བརྒྱ་བྱིན་འཛམ་བུ་གླིང་ནས་ན་མར་ཡོངས་ཏེ་མར་བབས་ཏེ་ལྷ་ཡུལ་ནས་མར་བབས་ཏེ། དེ་ནས་ད་དྲང་སྲོང་ཞིག་ཡོད་ཀྱག། དྲང་སྲོང་གོ་ཏ་མ་ཟེར་རིན་ཅིག་ན། ད་དྲང་སྲོང་གོ་ཏ་མ་ཟེར་མཁན་པོ། ད་དྲང་སྲོང་གོ་ཏ་མ་དེ་ལ་ནི་ཁོ་རང་ལ་མནའ་མ། དེ་ནི་མ་མཛེས་མ་ཡིད་དུ་འོང་བ་ཞིག་ཡོད་དེ་ཡིན་ཅེས་འདུག་པ། ད་ཉི་མ་ཞིག་དེ་ནི་ད་དྲང་སྲོང་གོ་ཏ་མ་དེ་ཕི་ལོག་ག་ལས་ལ་ཆས་པའི་སྐབས་ཤིག་ལ། དེ་ནས་ད་དེའི་སྐབས་དང་བསྟུན་ནས་ད་བརྒྱ་བྱིན་དེ་ད་ཅིག་གི་དྲང་སྲོང་དེའི་འདུག་སར་སླེབས་སོང་ཀྱག། དྲང་སྲོང་དེ་ཀུན་ནང་དེ་ནས་ཅིག་གི་ད་སྔར་མེད་དྲང་སྲོང་རྒྱ་གར་དེ་ཀུན་ནང་བྱས་དེ་ནས་ནགས་ཚལ་སུ་དེ་ནས་ཅིག་གི་སོ་སོ་ཞིག་ལ་དབེན་པའི་གནས་སུ་འདུག་པ་ནོག། ད་དེ་ཟུག་ཞིག་དྲང་སྲོང་ཁོ་རང་ཕི་ལོག་ག་ལས་ལ་ཆས་པའི་སྐབས་ཤིག་ལ། དེ་ནས་བརྒྱ་བྱིན་དེ་ལ་སླེབས་སོང་ཀྱག། ད་དེ་ནས་བརྒྱ་བྱིན་གྱིས་དེ་ནས་དྲང་སྲོང་གི་དེ་ནས་ཅིག་གི་ད་མནའ་མ་ཤོལ་མེ་མ་ཟེར་སྐབས་མིང་ལ་ཤོལ་མེ་མ་ཟེར་བ་དེ་མཐོང་བ་ཙམ་གྱིས་དེ་ནས་དྲང་སྲོང་ཕྱིར་ང་དང་བརྒྱ་བྱིན་དེ་དེ་ནས་ཅིག་གི་ད་རྨོངས་ཏེ་རོ། འདོད་པས་རྨོངས་ཞེས་གྲགས་གསུངས་ཏེ་འདུག་པ། ཚིག་གི་ནང་འདོད་པས་རྨོངས་ཞེས་ཟེར་ན་ད་བརྒྱ་བྱིན་དེ་ནས་ཅིག་གི་སེམས་ལ་དེ་ནས་འདོད་ཆགས་ཤུགས་ཆེན་པོ་སྐྱེས་ཏེ། དེ་ནས་ཅིག་གི་ངོ་ཚ་ཁྲེལ་མེད་སུ་གྱུར་ནས། དེ་ནས་དྲང་སྲོང་གི་དེ་ནས་ཅིག་གི་མནའ་མ་སྐྱེལ་མེད་མ་དང་ཅིག་ལ་ཤོལ་མེད་མ་དང་དེ་ནས་ཅིག་གི་མཉམ་པོ་འདུག་ཟེར་ད་འདོད་པ་སྤྱོད་པ་རེད་མདོར་ན། ད་དེ་ནས་དྲང་སྲོང་གོ་ཏ་མ་ལོག་སྟེ་ཡོང་ས་ནས་དེ་ནས་དྲང་སྲོང་གི་ཧ་གོ་ཀྱག། མདོར་ན་ད་ཅིག་གི་ཤོལ་མེད་མ་དང་ལྷན་དུ་དེ་ནས་འདོད་པ་སྤྱོད་པ་སྤྱོད་མཁན་པོ་ཁྱེར་ཏེ་ན་བརྒྱ་བྱིན་ཡིན་པ་ཧ་གོ་ཀྱག། དེ་ནས་དྲང་སྲོང་གོ་ཏ་མ་དེ་དེ་ནས་ཧྲོ་ཡོང་ཟེར་ད་ཧྲོ་འཇམ་རེད། དེ་ནས་ད་དམོད་རྒྱག་དེ་ཅི་འདུག་བ། དམོད་ཟེར་ན་ང་དང་ཅི་ཟེར་ཕྱིན། རྒྱ་གར་རི་སྐད་དེ་ན་ཤྲཱབ་ཟེར་བ་རེད་བ། ཤྲཱབ། འོ་དེ་པ་སྔར་མེད་ཅིག་གི་དྲང་སྲོང་དེ་ཀུན་དེ་བདེན་ཚིག་སྒྲུབ་མཁན་ཅིག་ཡིན་ཅེས་འདུག་ག། སྔར་མེད་དྲང་སྲོང་དེ་ཀུན་དྲང་སྲོང་བདེན་གྲུབ་རྣམས་ཀྱི་བྱིན་རླབས་ཟེར་མེད་དམ། ང་དང་དེ་ཚིག་གོ་དེ་ལ་ཡོད་པ། འོ་དེ་ལ་དྲང་སྲོང་དེ་ཀུན་ནི་ད་དག་ས་ད་ཅི་ཞིག་རེད་བ། སྔར་མ་སྔར་མ་ཡིན་ན་འོ་དེ་དྲང་སྲོང་ཀུན་ནི་ཁོ་རང་ནི་ཅི་ཞིག་ཟེར་ན་རེད་བ། ད་ཕ་མི་དེ་རྐང་པ་ཆག་པར་ཤོག་ཟེར་ན་རྐང་པ་ཆག་ག་ཀྱག། ཁོ་ཤི་བར་ཤོག་ཟེར་ན་ཤི་ཡ་ཀྱག། འོ་དེ་ཟུག་ཞིག་གི་ད་དམོད་ཟེར་ཏེ་ཤྲཱབ་ཟེར་འདུག་བ། རྒྱ་གར་སྐད་ནང་དེ་ཟུག་ཞིག་ད་སོག་པས་བཏང་ཅི་ཡོད་ཀྱག། དེ་ནས་ད་དྲང་སྲོང་གོ་ཏ་མ་ཧྲོ་ཡོངས་ཏེ། དེ་ནས་དྲང་སྲོང་ལ་ད་ཅི་ལོ་བརྒྱ་བྱིན་ལ་དེ་ནས་ད་དམོད་སོག་པོ་ཞིག་བརྒྱབ་ཀྱག། དེ་ནས་དམོད་དེ་ཅི་བརྒྱབ་ཀྱག་ཟེར་ན། དེ་ནས་བརྒྱ་བྱིན་གྱི་གཟུགས་ལ་བུད་མེད་ཀྱི་མོ་མཚན་1000སྐྱེ་བར་ཤོག་ཟེར་ཏེ་དམོད་བརྒྱབ་དེ་ཅི་འདུག་ག། སོང་པ་སང་ད་དེ་ནས་བརྒྱ་བྱིན་དེ་པ་ཁྲེལ་བའི་དེ་ནས་ཅིག་གི་གནས་སྟངས་ཤིག་ལ་གྱུར་སོང་དེ་ཅི་འདུག་ག། སོང་པ་སང་ད། ཕྱི་རོལ་པའི་ལྷ་བརྒྱ་བྱིན་ལྟ་བུ་ལ་ཡང་དེ་ནི་ཅིག་གི་དེ་ལྟ་བུའི་སྐྱོན་འདུག་ཟེར་གྱི་འདུག། བྱེ་མ། ཅི་ཡིན་ན་སོང་བྱེ་མ་སོག་པོའི་སྤོས་མར། ད་དེ་ནས་ཅི་རེད། དྲང་སྲོང་གོ་ཏ་མ་གིས་དམོད་བརྒྱབ་སྟེ་དྲང་པོ་དེ་ནས་ཅིག་གི་བརྒྱ་བྱིན་གྱི་གཟུགས་ལ་དེ་ནས་མོ་མཚན་1000གྱུར་པར་ཤོག་ཟེར་རིན་ཅིག་ལ་དམོད་བརྒྱབ་སྟེ། དེ་ནས་ད་དམོད་དེ་དེ་ནས་ཅིག་གི་བདེན་པས་གྲུབ་པའི་དེ་ནས་གནས་སྟངས་ཤིག་ལ་གྱུར་ཏེ། གང་ལྟར་དེ་ནས་བརྒྱ་བྱིན་དེ་ལྟ་བུའི་དེ་ནས་ཅིག་གི་ཁྲེལ་ཡོད་ཁྲེལ་མེད་ངོ་ཚ་ཅན་ཅིག་དེ་ཟུག་ཞིག་གནས་ཚུལ་ཞིག་སོང་ཀྱག། ད་ཕྱི་རོལ་པ་ཀུན་དེ་ཟུག་ཞིག་ཡིན་ནོ། བརྒྱ་བྱིན་གྱིས་ནི་ཤོལ་མེ་མ་མཐོང་ནས་གསུངས་ཏེ་འདུག་ག། ད་བརྒྱ་བྱིན་གྱིས་དེ་ནས་ཅིག་གི་དྲང་སྲོང་གོ་ཏ་མའི་དེ་ནས་མནའ་མ་ཤོལ་མེ་མ་མཐོང་ནས་དེ་ལ་སེམས་ཆགས་ཏེ། དེ་ནས་དེ་གི་འདོད་པ་སྤྱོད་དེ་ནོ་བ། རྨོངས་ཞེས་གྲགས་གསུངས་ཏེ་འདུག་ག། དེ་གི་ད་གང་ལྟར་དེ་ནས་ཕྱིས་སུ་ད་དྲང་སྲོང་དེ་གི་ཧ་གོ་སྟེ་དམོད་བརྒྱབ་སྟེ་ད་དེ་ལྟ་བུའི་གནས་ཚུལ་ཞིག་ལ་གྱུར་ཏེ་ནོ། ད་དེ་ནས་ད་སངས་རྒྱས་ག་ཟུག་ཞིག་ཡིན་ནོ་ཟེར་ན། ང་དང་ནང་པའི་སྟོན་པ་ག་ཟུག་ཞིག་ཡིན་ནོ་ཟེར་ན། དེ་ཟུག་ཞིག་མ་ནི་མེད་དེ་ནོ། དཔའ་ཁྱོད་འདོད་པ་ཉིད་ཀྱིས་ནི། མ་རྨོངས་སླད་དུ་ཟེར་ཏེ། ད་དེ་ཚིག་བར་དུ་ང་དང་འགྲེལ་བཤད་ཞུ་ཅེས་ཟེར་ནོ་བ། སངས་རྒྱས་ལ་དཔའ་བོ་ཟེར་ཏེ་ད་ནི་ཞུས་ཏེ་ནོ། ཅི་ཟེར་ན་ད་འདོད་ཆགས་ཀྱི་དེ་ནི་ཅིག་གི་དགྲ་ཀུན་བཅོམ་ཚར་བའི་རྒྱུ་མཚན་གྱིས་དཔའ་བོ་ཞུས་ཏེ་ནོ། ཁོ་ཡིན་གཅིག་མིན་གཅིག་ཀ་ནས་མེད། དཔའ་བོ་ཟེར་མཁན་པོ་མི་སྟོབས་ཅན་ཤུགས་ཆེན་ཅིག་ལ་གོ་དགོས་ཤེས་མེད་ཀྱག། ད་ལྟའི་སྐབས་འདི་ལ་དཔའ་བོ་ཟེར་ས་ནི་འདོད་ཆགས་ཀྱི་དགྲ་ཐམས་ཅད་བཅོམ། དེ་ནི་ཅིག་གི་ཐུབ་པའི་གང་ཟག་ཡིན་པའི་རྒྱུ་མཚན་གྱིས་དེ་ཡང་དཔའ་བོ་ཞིག་ཡིན་པ། འོ་དེ་ཡིན་ད་འདོད་ཆགས་ཀྱི་དགྲ་མེད་པའི་རྒྱུ་མཚན་གྱིས་དཔའ་བོ་སོང་བ། སངས་རྒྱས་དཔའ་བོ་ཁྱོད་ཀྱིས་དེ་ནི་མི་ཚངས་པར་སྤྱོད་པ་ལ་དེ་ནི་ཐར་པ་མེད་པའི་རྒྱུ་མཚན་གྱིས་བཙུན་མོའང་བློས་བཏང་སྟེ་ནོ། གལ་ཏེ་མི་ཚངས་པར་སྤྱོད་པ་ལ་སོགས་པའི་གི་དེ་ལྟ་བུའི་དེ་ནི་གཅིག་གི་བསམ་པ་ཞིག་ཡོད་ད་བར་དུ་སངས་རྒྱས་བཅོམ་ལྡན་འདས་དེ་ནི་རྒྱལ་ཁབ་དེ་ནི་རྒྱལ་པོའི་ཕོ་བྲང་མ་སྐྱིད་པོ་དེ་ནང་དེ་ནི་གཅིག་གི་བཙུན་མོ་སྟོང་ཕྲག་མང་པོ་ཡོད་དེ་དེ་ཀུན་དེ་ནི་མ་སྤངས་པར་བཞུགས་སམ་བ། དེ་ཀུན་སྙིང་པོ་མེད་པ་མཁྱེན་ཏེ་དེ་ནི་ཐ་ན་རང་གི་བཙུན་མོའང་དེ་ནི་གཅིག་གི་སྤང་བ་མཛད་དེ་མི་རུང་བ་དང་སངས་རྒྱས་སི་མཛད་རྣམ་ཀུན་ནི་ན་འོན་ཏེ་རེད། བཙུན་མོ་བཏང་བཙུན་མོ་བཏང་ཟེར་ན་ད་གང་ལྟར་བཙུན་མོ་བཏང་ཟེར་ན་བཙུན་མོ་སྤངས་ཏེ་ནོ། གཞན་གྱིས་དེ་ནི་གཅིག་གིས་ད་རུང་སངས་རྒྱས་ལ་སྐྱོན་དེ་ཟུག་ཞིག་མེད་དེ་ནོ། ཕྱི་རོལ་པ་ལྟ་བུ་གཞན་གྱིས་ད་བཙུན་མོ་ད་ག་ནི་ག་ནི་ཐ་ན་རང་གིས་དེ་ནི་གཅིག་གིས་བཙུན་མོ་ད་ས་འཚོ་མ་ལ་སོགས་པ་ད་གང་ལྟར་བཙུན་མོ་མང་པོ་60000་རིགས་ཡོད་པའི་ལོ་རྒྱུས་ཤིག་འདུག་ག་འོ་ད་དེ་ཚང་མ་དེ་ནི་སྤང་བར་མཛད་དེ། ནགས་ཚལ་དུ་དེ་ནི་ཆོས་ལ་ཕེབས་ཏེ། དེ་ནས་དེ་ཡིས་དེ་ནི་ད་སངས་རྒྱས་ཁྱད་དུ་འཕགས་པ་ཞིག་ཡིན་པ་ང་དང་དེའི་ཀ་ནས་ཧ་གོ་རུ་བ། ད་དེ་ངས་མདང་ཞུ་བ་ཚོགས་ལ་རེད། ད་དེའི་ཀ་ནས་ང་དང་ཁྱད་པར་འཕགས་བསྟོད་པོ་ང་དང་ཡིན་ན་ཚོ་གི་ཉན་ཅེས་ཞིག་པོ་མ་ཡིན་པ་དེའི་ཀ་ནས་ང་དང་སྙིང་པོ་བཅུད་དོན་ཙོགས་ཤིག་རེ་རེ་ནས་རེ་རེ་ང་དང་ཕིང་ཕིང་དགོས་བསམ། ད་ལྟའི་སྐབས་ཙོགས་ཤིག་ལ་ཡིན་ན་དེ་ནས་གཅིག་གིས་ང་དང་ད་གཅིག་གིས་ཁྲེལ་མེད་དང་ངོ་ཚ་ཤེས་དགོས་བསམ་ནས་ཁ་ཅིག་ལྷང་དེ་འདུག་ག་འོ་དེ་རེད། དེ་ན་ནང་བཞིན་ད་གཅིག་གིས་གཞན་གྱི་བུད་མེད་བདག་ཏུ་བཟུང་བ་ལ་སོགས་པ་ད་དེའི་ཀུན་སྐྱོན་ནི་ནོ་ཟེར་ཁ་ཅིག་ང་དང་དེའི་ཐོག་ནས་ཧ་གོ་དགོས་བསམ་ནོ། དེ་ན་ནང་བཞིན་ལ་དེ་ནས་གཅིག་གིས་འདོད་པ་སྤྱོད་པ་ད་དེ་ནས་གཅིག་གིས་སྤང་དགོས་བསམ་ནོ་ཟེར་ཁ་ཅིག་གང་ལྟར་དེའི་གསུང་དང་བ། འོ་དེ་རེད། ད་དེ་ནས། དེའི་སྟེང་མའི་ཚིགས་བཅད་པོ། སྒྲ་གཅན་ལག་པའི་ཟླ་བ་ཡང་། དབང་མེད་པར་ནི་མིད་པ་ལགས། ང་ཉིད་ཁྱོད་ལ་སེམས་ཅན་གང་། དབང་མེད་བགྱིད་པར་དེ་མ་མཆིས་གསུངས་འདུག་ག་འོ། ད་ལྷ་མ་ཡིན་སྒྲ་གཅན་ཟེར་ཏེ། དེ་ནས་ད་ཕལ་ཆེར་མདང་ཡིན་པ་དང་ལྷ་མ་ཡིན་གྱི་སྒྲ་གཅན་སྟོབས་ལྡན་དེ་ཡིན་ནམ་ཅི་ཞིག་ད་གང་ལྟར་ཡང་སོ་སོ་ཞིག་ཡིན་འགྲོ་ཅིག་བྱས་ན་ལྷ་མ་ཡིན་གྱི་སྒྲ་གཅན་དེ་པ་དེ་ནུས་ཤུགས་ཆེན་པོ་དང་སྟོབས་ཤུགས་ཅན་ཅིག་ཡོད་ཅེས་འདུག་ག་ནུས་པའང་དང་ལྡན་པ་སྟོབས་དང་ལྡན་པ་ད་དེ་མང་ཆེ་ཁོ་རང་ཕྱི་རོལ་པའི་ཆོས་སུ་ནི་ན་བྲིས་ཏེ་ཡོད་ཀྱང་དེའི་མ་ཤར་ཏེ་ནོ་ག་ད་ལྷ་མ་ཡིན་སྒྲ་གཅན་ཟེར་མཁན་པོ་དེ་ནི་ཅིག་གི་ནུས་པ་ནུས་ཤུགས་ཅི་ཞིག་ཐོག་ནས་ཡིན་ན་ཡང་ཆེན་མོ་ཡོད་དེ་ཡིན་ཅེས་འདུག་ག་དེ་ནས་ད་ཁོང་ནི་དེ་ནས་ཅིག་གི་ལྷ་ཡི་བུ་ཉི་མ་ལ་ཡང་དེ་ནས་ཅིག་གི་བརྙས་བཅོས་བཅོས་པར་བ། ང་དང་ད་ཕྱི་རོལ་པ་ཀུན་ནི་ཉི་མ་འདུག་བ། ནམ་མཁའི་ཉི་མ་ཟླ་བ་དེ་ཀུན་ལ་དེ་ནས་སངས་རྒྱས་སུ་བརྩི་ཡང་ཁོང་ནི་འོ་དེ་རེད། ད་གང་ལྟར་ལྷ་མ་ཡིན་གྱི་དེ་ནས་ཅིག་གི་སྒྲ་གཅན་དེ་ནུས་སྟོབས་ནུས་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་ཁོ་གི་ལྷ་ཡི་བུ་དེ་ནས་ཉི་མ་ལ་ཡང་བརྙས་བཅོས་བཅོས་ཀྱང་བརྙས་བཅོས་རེད་བ། ང་དང་བོད་སྐད་དེ་ན་བརྙས་བཅོས། འོ་དེ་ནས་ང་དང་གཉའ་བྲུ་རུ་བ་གཉའ་བྲུ་སྟེ་པ་དེ་ནས་དེ་ཟུག་བཅོས་ཀྱང་དེ་ན་ནང་བཞིན་ལ་དེ་ནས་ལྷ་ཡི་བུ་ཟླ་བ་ལ་ཡང་དེ་ནས་བརྙས་བཅོས་བཅོས་ཀྱང་། ད་དེ་གཉིས་ཀ་དེ་ནས་མུ་སྟེགས་པའི་སྟོན་པ་ཡིན་ནོ་བ། ཉི་མ་དང་ཟླ་བ་གཉིས་ཀ་ད་ཁོང་གཉིས་ཀ་ལ་ད་མདོར་ན་བརྙས་བཅོས་བཅོས་ཀྱང་། དབང་མེད་པར་ནི་མིད་པ་ལགས་ཟེར་ན་ལྷ་མ་ཡིན་གྱི་སྒྲ་གཅན་གྱིས་ད་དེ་ནས་ཅི་བཅོས་ཀྱག་ཟེར་ན་ཉི་མ་དང་ཟླ་བ་གཉིས་ཀ་དེ་ནས་ད་ཟོས་བཏང་ཀྱག་ཟེར་ན་རེད། ད་དེ་ཟུག་བཞིན་གྱི་འདུག་ག་ཉི་མ་དང་ཟླ་བ་གཉིས་ཀ་ཟོས་བཏང་ཀྱག་མ་ནི་མིག་སྐྱུར་བཏང་བཏང་ཀྱག་མདོར་ན། ད་དེ་ནས་ལྷ་ཡི་བུ་ཉི་མ་དང་ཟླ་བ་གཉིས་ཀ་ལྷ་མ་ཡིན་སྒྲ་གཅན་གྱི་གྲོད་པའི་ནང་ཁོག་ད་ཅིག་ཁོག་པའི་ནང་གྲོད་པའི་ནང་ཟེར་ན་རེད། འགྲོ་འདོད་མེད་བཞིན་དུ་ཁོག་པའི་ནང་དེ་ནས་སླེབས་སོང་ཀྱང་། འོ་ད་ཕྱི་རོལ་པའི་ལྷ་ཉི་མ་དང་ཟླ་བ་གཉིས་ལ་མདོར་ན་དེ་ནི་བརྙས་བཅོས་དེ་ནི་ཅིག་གི་དེ་ལྟ་བུའི་དེ་ནི་ཅིག་གི་ཐུབ་ཚོད་ད་བཅོས་ཀྱག་གཞན་གྱི་དེའི་གསུང་དེ་ནོ་བ། ད་དེ་ནི་ང་དང་ནང་པའི་སྟོན་པ་དེ་ལ་ག་ཟུག་ཞིག་གི་ནོ་ཟེར་ན་ང་དང་སངས་རྒྱས་བཅོམ་ལྡན་འདས་ལ་བརྙས་བཅོས་བྱེད་མཁན་ང་དང་ད་ཅིག་གི་གཉའ་འདྲུ་མཁན་ཟེར་ཅེས་མ་ནོ་བ། དེ་ན་ནང་བཞིན་དབང་ཡོད་བཤད་མཁན། དེ་ནི་ད་ལྟ་བར་དུ་དེ་ནི་ཅིག་གི་ད་མི་གཅིག་ཡང་མ་བྱུང་བ། འོ་ད་དེ་ནི་ཅིག་གི་མུ་སྟེགས་པའི་སྟོན་པ་ལ་བརྙས་བཅོས་དང་དབང་ཡོད་ལ་སོགས་པ་བཤད་མཁན་དེ་ནི་མང་པོ་ཞིག་བྱུང་འདུག་ག་འོ་ད་དེ་ནི་ཅིག་གི་སོང་པ་སང་ང་དང་ནང་པའི་སྟོན་པ་དེ་གཞན་ལས་ཁྱད་དུ་འཕགས་པ་ཞིག་ཡིན་ནོ། ད་མདོར་ན་དག་ས་དེ་གི་དོན་དག་ཙོགས་ཤིག་བཅུད་བསྡུས་ཏེ་ཟེར་ན་ཕྱི་རོལ་པའི་དེ་ནི་ལྷ་ཀུན་ལ་གཞན་གྱིས་བརྙས་བཅོས་བཅོ་བ་ཀྱང་། སོང་པ་སང་ནུས་སྟོབས་དང་མ་ལྡན་ན་ནོ། རྫུ་འཕྲུལ་དང་མ་ལྡན་ན་ནོ། དེ་ནས་ཅིག་གི་ཡོན་ཏན་ནང་ ཡོན་ཏན་ཟེར་ན་ད་གང་ལྟར་དེ་ནི་ནུས་པ་ཅི་ཞིག་གི་ཐོག་ནས་ཕུན་སུམ་ཚོགས་པ་དང་དེ་ཚོ་ཞིག་མེད་དེ་ནོ་ཕྱི་རོལ་པ་ཀུན། སོང་པ་སང་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་གཅིག་གི་མི་སུ་གང་ཞིག་གིས་དེ་ནི་གཅིག་གི་ད་ལྟ་བར་དུ་དེ་ནི་གཅིག་གི་བརྙས་བཅོས་བཅོ་མཁན་མ་ནི་མ་བྱུང་བ་གལ་ཏེ་བརྙས་བཅོས་བཅོ་མཁན་ཅིག་ཡོངས་ཏེ་ཡོད་ན་ཡང་དེས་དེ་ནི་གཅིག་གི་ཚར་བཅད་པ་ལ་སོགས་པ་ད་དེ་དེ་ནི་གཅིག་གི་བྱམས་པ་དང་སྙིང་རྗེ་དང་དེ་ནི་གཅིག་གི་ཏིང་ངེ་འཛིན་གྱི་དབང་གིས་དེ་ནི་གཅིག་གི་ཅི་ཟེར་ཞིག་ང་དང་དབང་དུ་བསྡུས་པ་ལ་སོགས་པ་དེ་ཟུག་ཞིག་ང་དང་རྣམ་ཐར་ཚང་མའི་ནང་དེ་ཟུག་ཞིག་ཡོད་དེ་ནོ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནས། དེ་སོང་ད་དེ་ནས་སྟིང་མའི་ཚིགས་བཅད་པོ། མི་དབང་དགའ་བྱེད་གོས་སྲེག་སོགས། ནགས་ཚལ་ནས་ནི་ཕྱིར་ཡང་མཆི། བདེ་བར་གཤེགས་ཁྱོད་དབེན་པ་ཡི། བདུད་རྩི་ངོམས་ལས་ཕྱིར་མི་བྱོན་གསུངས་ཏེ་འདུག་ལ། ད་དེ་ག་ཟུག་ཞིག་ཙོགས་ཤིག་ཡིན་ནོ་ཟེར་ན། ཕྱི་རོལ་པ་ཀུན། གོ་མ་ཁྱིམ་ཁང་པ་རྒྱལ་ཁབ་ཅིག་ནས་ད་རྒྱལ་ཁང་ཟེར་ན་རེད་དེ་ཀུན་སྤངས་ཏེ་ཆོས་ལ་སོང་ཀྱང་ཆོས་ལ་སོང་སྟེ་ཡང་སླར་ལོག་སྟེ་ཁྱིམ་ལ་ལོག་སྟེ་སོང་ཀྱང་དེ་ཟུག་ཞིག་ཙོགས་ཤིག་ནང་པའི་སྟོན་པ་ཁྱིམ་ལན་གཅིག་སྤངས་ང་སྤངས་སླར་མ་ལོག་པར་སངས་རྒྱས་ཏེ་ནོ་བ་ད་དེ་ཟུག་ཞིག་ཡང་ཁྱད་པར་ཞིག་ལྷན་ཅིག་ཟེར། ད་མི་དབང་གསུངས་ཏེ་འདུག་ག་ཚིག་གི་ནང་མི་དབང་ཟེར་ན། ད་ཕྱི་རོལ་པ་གི་ལྷ་ནང་ནས་ད་ཅིག་གི་དབང་ཆེན་པོ་ཞིག་གི་ད་སྤེ་ར་ཡོད་པའི་རྒྱུ་མཚན་ཅིག་ཡིན་འགྲོ་བསམ་འདུག་དགའ་བྱེད་ཟེར་ཟེར་བ་ད་དེ་ཕྱི་རོལ་པའི་ལྷའི་མིང་མི་དབང་དགའ་བྱེད་ཟེར་ཟེར་བ་ད་ལྷ་ཆེན་པོ་ཞིག་ཡིན་པའི་སྤེ་ར་གི་ནོ་དོན་ལ་ཁོང་ཕྱི་རོལ་པ་ཀུན་ནི། ད་མུ་སྟེགས་པ་ཐམས་ཅད་ཀྱི་སྐྱབས་གནས་ལྟ་བུ་ཞིག་དགའ་བྱེད་ཟེར་ན་ད་ཕལ་ཆེར་ཕྱིར་རམ་རམ་ཟེར་འདུག་ག་རམ་ཟེར་ཁ་ནས་ཡང་ཁོ་ནི་ལྷ་ཞིག་ཡོང་འདུག་ག་འོ་དེ་རེད། དགའ་བྱེད་ང་དང་དགའ་བྱེད་ཟེར་ཀྱང་ཁོ་ནི་རམ་ཟེར་འདུག་ག་དེ་ན་ནང་བཞིན་ལ་དེ་ནས་ཁོང་སྤུན་མཆེད་གཉིས་ཞུ་དེ་ནོ་བ། འོ་གཅིག་དེ་མིང་ལ་གོས་སྲེག་ཟེར་འདུག་བ། གོས་སྲེག་ཟེར་ན་དེ་ནི་ལཀ་ཤུ་མན་ཟེར་འདུག་བ། འོ་དེ་རེད། ལཀ་ཤུ་མན་ཟེར་མཁན་པོ་རེད། དེ་ནས་དེ་སོང་ད་དེ་ནས་དེ་དང་དེ་ནི་དེ་གི་བཙུན་མོ་སི་ཏཱ་ཟེར་རིན་ཅིག་ང་ཡོད་ད། དེ་ང་དང་ར་མ་ཡན་ཟེར་དེ་མེད་བ། དེ་རྣམ་ཐར་ཞིག་ང་དང་ཊི་ཝི་ནང་བིང་འདུག་ག་འོ་དེ་རེད། སི་ཏཱ་ཟེར་མཁན་ཅིག་ཡོད་ཀྱག་ད་ཁོང་གསུམ་པོ་ཅི་བརྗོད་ཤག་ཟེར་ན། མདོར་ན་ད་རྒྱལ་པོའི་ཕོ་བྲང་ལ་ད་རྒྱལ་པོའི་སྲས་ལྟ་བུ་ཞིག་ད་ག་ཟུག་ཞིག་ནང་ཅིག་འགེངས་ཆ་འདུག་ག་རྒྱལ་པོའི་ཕོ་བྲང་ལ་ད་འདུག་སྟེ་ཡོད་པའི་སྐབས་ཤིག་ལ་དེ་ནི་ད་ཆོས་ལ་ཆེན་ཟེར་ཏེ་ཁོང་གསུམ་ཀ་དེ་ནི་ཅིག་གི་ད་རང་གི་ཁྱིམ་ཟེར་ན་རེད། རྒྱལ་ཁབ་ད་ཅིག་གི་དེ་ཚང་མ་སྤངས་ཏེ་དེ་ནི་ནགས་ཚལ་དུ་དེ་ནི་ཅིག་གི་ད་ཆོས་ལ་སོང་ཀྱག་དེ་རེད། ནགས་ཚལ་ནས་ནི་ཕྱིར་ཡང་མཆི་ཟེར་ན་ད་དབེན་པའི་ནགས་ཚལ་དུ། དེ་ནས་ལོ་14་ཙོགས་ཤིག་གི་རིང་ལ་དེ་ནས་ཆོས་ལ་སོང་ཀྱག་ཆོས་ལ་སོང་སྟེ་དེ་ནས་ད་ཆོས་ལ་སོང་སྟེ་པ་ཆོས་ཆོས་ཏེ་དེ་ནས་ཅིག་ཐར་པ་ལ་སོགས་པ་དེ་ཟུག་ཞིག་ཐོབ་སྟེ་ཡིན་ནོ་ཟེར་ན་དེ་ཟུག་ཞིག་ཡང་ཅང་ཡོད་པའི་ལོ་རྒྱུས་ཤིག་མི་རུང་བ། དེ་ནས་ཡང་སླར་དེ་ནས་ཅིག་ཁྱིམ་ལ་ལོག་སྟེ་ཡོང་སྟེ། ད་མདོར་ན་དེ་ནས་ཅིག་གི་ཁྱིམ་ལ་ཞེན་པའི་ཞེན་ཆགས་མ་སྤངས་པའི་རྒྱུ་མཚན་གྱིས་ཡིན་ནོ། ད་ཕྱིས་སུ་རྒྱལ་པོའི་ཕོ་བྲང་དུ་དེ་ནས་ཅིག་གི་ལོག་སྟེ་སོང་བའི་ལོ་རྒྱུས་ཤིག་ཡོད་ཀྱག་དེ་རེད། ང་དང་དཔེར་ན་ཅིག་གི་ཆོས་ཤིག་སྤྱོད་མཁན་མི་ཞིག་ཡིན་ན་ཡང་ཅིག་ཆོས་ཤིག་སྤྱོད་སྲིད། ད་དཔེར་ན་ང་དང་བླ་མ་གྲྭ་པ་ཚང་མ་ཙོགས་ཟེར་རོ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དང་ཁང་པ་ཚང་མ་སྤངས་ཏེ་ནོ། ཁང་པ་སྤངས་ཏེ་དེ་ནས་ང་དང་དགོན་པ་འདུག་ཟེར་རོ། དབེན་པའི་དེ་ནས་ཅིག་གི་གནས་སུ་འདུག་ཟེར་རོ། འོ་ད་དེ་ནས་ཅིག་གི་ཡང་སླར་ལོག་སྟེ་ང་དང་ཁྱིམ་ལ་ཆགས་དགོས་ན་དེ་ནས་ཡང་ཅིག་གི་གྲལ་ནས་མར་བབས་ཏེ་ཆགས་དགོས་ན་མ་ནི་དེ་བཞིན་ཆགས་དགོས་ཤེས་ཤིག་དོན་དག་ཞིག་མེད་དེ་ནོ། འོ་དེ་རེད། དག་ས་ད་གྲལ་ནས་བབས་ཟེར་བའི་ལོ་རྒྱུས་རེད། ད་ཞོར་ལ་ཅིག་གི་ཟེར་ན་བསམ་ངས་ནང་བཞིན་ནས་བསམ་པ་ཡོད་པས་ན་ང་དང་ལ་དྭགས་ལ་འོ་དེ་གྲྭ་པ་ཅིག་ཟུར་པ་ཟེར་ན་རེད། གྲྭ་པ་ལོག་སོང་ན་དེ་ལ་བན་ལོག་ཟེར་རིན་ཅིག་ན་མིང་སོག་པོ་འདུག་པ་རེད་བ། དེ་ཅིག་གི་ཡང་ན་ནི་ཅིག་གི་ག་ཟུག་ཞིག་གི་ཚུལ་ལ་ཡོང་དེ་ཅི་ཤེས། ད་དེ་གི་བྱུང་སྟངས་དང་དེ་ཟུག་ཞིག་ནི་ཅང་རྒྱུས་ཤིག་མེད། ཡིན་ན་ཡང་ད་ཅིག་གི་ཟེར་ཟེར་ནས་ཁོ་རང་ཅིག་ད་སོག་པོས་བཅོས་ཏེ་ཅིག་གི་མིང་སྐད་ཅིག་ཙོགས་ཤིག་ལ་ད་རྩི་ཡང་རྩི་ཡང་བསམ་མང་བསམ་མང་མི་བུ་ནི་བན་ལོག་ཟེར་རིན་ཅིག་ན་རོ་སོག་པོས་འདུག་པ་ཚིག་གུ་ཁོ་རང་མར་དོ་ནི་ཁོ་དེ་ནི་ཅིག་གི་ག་ནས་མེད། དེ་ནི་ཅིག་གི་མི་ཚེ་གང་པོ་ཁོ་རང་གྲྭ་པ་བཅོས་སེ་འདུག་ག་ནོག་ཟེར་ཤེས་ཅིག་ཅང་ངེས་པ་མེད་དེ་ནོ། དཔེར་ན་སངས་རྒྱས་ཀྱི་མདོ་དབུ་ནས་ནང་གསུངས་ཏེ་འདུག་པ། གྲྭ་པ་བཅོ་ཅེས་སི་ཕི་ཡ་དཔེར་ན་གོམ་པ་བདུན་སྤོས་ཏེ་ཆ་ན་ཡང་ཕན་པ་བསམ་གྱིས་མི་ཁྱབ་པ་ཡོད་མོ་ལེན་ཅིག་ནང་གསུངས་ཏེ་འདུག་ག་གོམ་པ་བདུན་སྤོས་ཏེ་ད་དེ་ཟེར་ན་གྲྭ་པ་མ་བཅོ་ནོ། ད་གྲྭ་པ་བཅོ་བ་ལ་ཆེན་བསམ་སྟེ་གོམ་པ་བདུན་བོར་ཏེ་ བོར་བ་དང་དེའི་བོར་བ་དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ནོ་ལན་ཅིག་ཡང་གསུངས་ཏེ་འདུག་ག། དེའི་ནང་ནས་ད་རུང་ཞག་མ་བདུན་འདུག་ཐུབ་པ་ཡིན་ན་རེད་བ། ཞག་མ་བདུན་འདུག་ཐུབ་ན་དེ་བས་ཀྱང་ཕན་ཡོན་ཆེ་ཡོད་གསུངས་ཏེ་ཡོད། དེ་ན་ནང་བཞིན་ལ་ཟླ་བ་བདུན་འདུག་ན་དེ་ཙམ་ཕན་ཡོན་ཆེ། ལོ་བདུན་འདུག་ན་ནི་དེ་ཙམ་ཕན་ཡོན་ཆེ། རེད་བ། དེ་ཁོ་ག་ནས་མེད་དེ་ནི་གཅིག་གིས་ད་རབ་བྱུང་ན་ནི་རེད། ང་དང་ད་གཅིག་གིས་མི་ཚེ་གང་པོ་འདུག་ཐུབ་ན་རེད། ད་ཁ་ཅིག་དེ་ནི་གཅིག་གིས་དཀའ་ངལ་རྣམ་པ་སྣ་ཚོགས་མི་འདྲ་མི་འདྲ་ཞིག་བིང་ཧྲིག་ཅི་ཟིན་ནོ་བ། དཀའ་ངལ་པོ་ཅི་ཡིན་ཟེར་སྐབས་ན་ང་དང་མིས་ཅང་ཧ་གོ་བ་མ་རེད། སོང་པ་སང་ང་དང་དེ་ད་ལ་དྭགས་ལ་འོ་དེ་ན་རེད། ད་བན་ལོག་ཟེར་ཅི་ཟིན་མིང་པོ་མ་ནི་གཅིག་གིས་བྱུང་ན་ནི་ང་དང་མ་ནི་མ་མོ་ནང་བདེ་མོ་རོ། ཅི་ཡིན་ན་ང་དང་གཅིག་གི་གྲྭ་ཟུར་ཟེར་བ། གྲྭ་པ་ཟུར་པ་ཟེར་ན་བདེ་མོ་ཡོད་འདུག་ག། ང་དང་དེ་བོད་པ་ཁོང་ཚང་མས་དེ་ཟུག་ཞིག་བཅོ་རུ་པ། གྲྭ་ལོག་ཟེར་ཏེ་ཟེར་ར་མི་རུ་བ། ཁོང་ནས་ཡང་ཚིག་བདེ་མོ་བཅོས་སེ་གྲྭ་ཟུར། དེ་ན་ནང་བཞིན་ལ་དེ་ནས་གཅིག་གི་ང་དང་དཔེར་ན་ཅི་ཞིག་ཡིན་ན་ཡང་ལས་བཅོ་མཁན་ནི་མི་ཞིག་ལས་ནས་དེ་ལོག་སོང་ན་ཁོ་ལ་ཡང་དེ་ནས་གཅིག་གི་ང་དང་དེ་ནས་གཅིག་གི་ལས་བྱེད་ཟུར་པ་ཟེར་རིན་ཅིག་ཡང་དེ་ཟུག་ཞིག་ཟེར་ར་ནོ་མ་ནི་ང་དང་བླ་མ་གྲྭ་པ་ཚོ་ལ་དམའ་འབེབས་བཅོ་བ་ཚོ་ལ་བན་ལོག་ཟེར་རིན་ཅིག་དེ་སོག་པོ་ཟེར་ར་མི་རུ་བ། སོང་པ་སང་དེ་ཚིག་པོ་བཀོལ་ཚིག་པོ་གང་མ་ནི་བདེ་མོ་མ་ནོ། མ་ནི་བཀོལ་ལ་མ་ཚབ་རུ་བ། སུ་ཞིག་ཡིན་ན་ཡང་དཀའ་ངལ་ག་ཟུག་ཞིག་གི་འཕྲད་དེ་ང་ན་བིང་ཧྲིག་ཅི་ཟིན་ནོ། དེ་ནས་འདུག་པའི་རིང་ལ་ཁོ་བསྟན་པའི་བྱ་བ་སེམས་ཅན་གྱི་དོན། དེ་ནས་གཅིག་གི་མང་པོ་ཞིག་མཛད་དེ་ནོ། ཧ་ལས་ཅི་ཟེར་མ་ནི་བསམ་གྱིས་མི་ཁྱབ་ནོ། མདང་དེ་རིང་གནས་སྐབས་གནས་སྟངས་ཤིག་ལ་ལྟ་ན་ག་ང་དང་བླ་མ་གྲྭ་པ་བཅོ་མཁན་དཀོན་པོའི་ནང་ནས་ཀྱང་དཀོན་པོ་ཡོད་ཀྱང་སོང་པ་སང་དེ་ལ་ཐུགས་བསམ་གསལ་ཏེ་ང་དང་བླ་མ་གྲྭ་པ་ཙམ་ཞིག་ཡོད་ཀྱང་གུས་པ། འོ་ད་དེ་ནི་གཅིག་གི་རྙེད་པ་དང་བཀུར་སྟི་ད་དེ་བཅོ་མ་ཤེས་ན་གང་ལྟར་དེ་ནི་གཅིག་གི་གུས་ཞབས་དགོས་སམ། བླ་མ་དང་གྲྭ་པ་ཟེར་མཁན་པོ་ང་དང་འདྲ་འདྲ་བཅོ་ན་ད་མདང་དེ་རིང་ཕྲུ་གུ་ནི་ཧ་གོ་བ་མེད་འགྲོ། ང་དང་གཅིག་རྡོ་ཟིན་བསམ་སྟེ་མཛའ་བོ་ཞིག་ཡིན་བསམ་སྟེ་རེད་བ། དེ་ནི་གཅིག་གི་དེ་ཆ་རུ་བ་དེ་ད་ཆ་ནོ་ནང་དེ་ཡིན་ནོ་བ། ཡིན་ན་ཡང་ཙ་པིག་ཞིག་དེ་ནི་གཅིག་གི་སོ་སོ་ཡིན་ནོ་མ་ནི་གྲྭ་པ་ཟེར་ཏེ་དེ་ནི་མིང་ནང་ང་དང་དེ་ནི་གཅིག་གི་ཡང་དགོན་པ་ལ་བཞུགས་ཏེ་དེ་ནི་བླ་མ་ལ་གྲྭ་ཕུད་ཕུལ་ཏེ་ད་དེ་ནི་གཅིག་གི་སེམས་ཅན་ནི་འགྲོ་དོན་བཅོ་མཁན་ཅིག་གི་ཚུལ་ལ་ཕེབས་ཟིན་ནོ། དེ་ལ་གུས་ཞབས་དང་དེ་ལ་དེ་ནི་གཅིག་གི་ཡོན་ཏན་ཀུན་ཤེས་སོང་ཟེར་ནོ་བ། དཀོན་མཆོག་གསུམ་གྱི་ཡོན་ཏན་ཟེར་ནོ་དང་ཞག་ཚ་ནི་མི་རུ་བ། དེ་ནི་གཅིག་གི་སངས་རྒྱས་ལ་ཡོན་ཏན་ག་ཟུག་ཞིག་འདུག་ཆོས་ལ་ཡོན་ཏན་ག་ཟུག་ཞིག་དགེ་འདུན་ལ་ཡང་དེ་ནི་གཅིག་གི་ད་ལམ་སྒྲུབ་པའི་གྲོགས་སུ་འཛིན་དགོས་ཟེར་ནོ་བ། ང་དང་ལམ་སྒྲུབ་པའི་གཅིག་གི་གནས་སྐབས་ཡིན་ནོ་བ། ལམ་སྒྲུབ་པའི་གནས་སྐབས་ལམ་སྒྲུབ་སའི་དེ་ནི་གཅིག་གི་གྲོགས་དེ་ལ་གུས་པ་དང་གུས་ཞབས་མེད་ན་ནི་ལམ་བཟང་པོ་དེ་ལ་ང་དང་ག་ནས་ཆ་ཐུབ་ཡིན། ཆ་ཐུབ་ཅི་ཞིག་མ་ནི་མེད་དེ་སོང་པ་སང་ང་དང་བླ་མ་གྲྭ་པ་ཀུན་ལ་གུས་ཞབས། འོ་ད་དེ་ནི་རང་དང་འདྲ་འདྲ་མཉམ་པོ་འདྲ་མཉམ་མི་བཅོ་ཅེས་ཟེར་བ་དེ་ཀུན་གོང་དུ་དེ་ནི་གཅིག་གི་བདེ་མོ་ལ་མཉམ་པོ་བཀུར་དགོས་སམ། འོ་དེ་ཡིན་ནོ། ད་དེ་ཡིན་སོང་ད་དེ་ནི་འོ་དེ་རེད། ད་དེ་གང་ལྟར་དེ་ནི་གཅིག་གི་བན་ལོག་ཟེར་མཁན་ནི་ཚིག་དུ་མ་ནི་བེད་སྤྱོད་མ་ཚར་ང་དང་གྲྭ་ཟུར་མ་ལ་ཟེར་བ། འོ་དེ་དེ་ནི་ཚིག་ཡང་བདེ་མོ་དེ་ནི་གཅིག་གི་མི་རུ་བ་དེ་མ་ནི་ང་དང་གཅིག་དང་གཅིག་ལ་དམའ་འབེབས་བཅོ་ཚོགས་འདུག་ག། འོ་དེ་དག་ས་རེད་ལ་འཕྲོ་ཞིག་ལ་ངས་ཞུས་བཏང་སྟེ་དེ་ནས། ད་དེའི་སྟིང་མའི་ཚིགས་བཅད་པོ་ང་དང་ཅི་ནོ་ཟེར་ན། གཅིག་མའི་ཚིགས་བཅད་ཟེར་ན་ད་ས་འདི་མ་ཚར་ད། ཅི་རོ་མི་དབང་དགའ་བྱེད་གོས་སྲེག་སོགས། ནགས་ཚལ་ནས་ནི་ཕྱི་ཡང་ཞི་ཟེར། ད་དེ་དོན་དག་གོ་ཧ་གོ་སོང་ང་། ཕྱི་རོལ་པའི་ལྷ་རམ་ཟེར་ལག་ཤུ་མ་སི་ཏ་དེ་ཀུན་ད་ཆོས་ལ་སོང་སྟེ་ཁང་པ་ནས་དེ་ནི། བིངས་ཏེ་ཆོས་ལ་སོང་སྟེ། ལོ་14་ཙོགས་ཤིག་གི་རིང་ལ་དེ་ནི་ཅིག་ནགས་ཚལ་ལ་ཆོས་སྤྱོད་ན་ཡང་སླར་དེ་ནི་ཅིག་གི་ཁྱིམ་ལ་ཞེན་པའི་ཞེན་ཆགས་མ་སྤངས་པའི་རྒྱུ་མཚན་གྱིས་ཡང་སླར་ཁང་པར་ལོག་སྟེ་སོང་སྟེ་འདུག་ག། དེའི་རེད། ད་དེ་སྐྱོན་ཅིག་ཙོགས་ཤིག་ཡིན་ནོ། ད་ང་དང་ནང་པའི་སྟོན་པ་བོ་ག་ཟུག་ཞིག་ཡིན་ནོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་བོ། བདེ་བར་གཤེགས་ཁྱོད་ནི། ད་སངས་རྒྱས་བཅོམ་ལྡན་འདས་སྔར་དེ་ནི་རྒྱལ་པོའི་ཕོ་བྲང་དེ་ནི་ཅིག་གི་བཙུན་མོ་དང་བཅས་པ་ཚང་མ་སྤངས་ཏེ་ན་སྤངས་ཏེ་དབེན་པའི་གནས་སུ། དེ་ནས་ཅིག་གིས་ཕེབས་ཏེ། བདུད་རྩི་ངོམས་པས་ཟེར་ན་ད་སྟོང་པ་ཉིད་ཀྱི་དེ་ནས་ཅིག་གི་དོན་རྟོགས་པ་མཛད་དེ། མདོར་ན་དེ་ནས་ཅིག་གིས་ད་སངས་རྒྱས་ཀྱི་ལོ་དྲུག་དཀའ་བ་སྤྱད་པ་ལ་སོགས་པ་ལ་དཀའ་ཐུབ་མང་པོ་ཞིག་མཛད་དེ། ཉོན་མོངས་འདོད་ཆགས་སོགས་ཚང་མ་སྤངས་ཏེ། དེ་ནས་ད་མདོར་ན་དེ་ནས་ཅིག་གིས་ཁྱིམ་ལ་ཞེན་པའི་ཞེན་ཆགས་པའང་སྤངས་ཏེ་ནོ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ང་དང་མཛད་པ་12་སུ་མཇལ་ས་ནི་དེ་ན་སངས་རྒྱས་བཅོམ་ལྡན་འདས་དེ་ནས་ཅིག་སླར་རྒྱལ་པོའི་ཕོ་བྲང་ལ་ལོག་སྟེ་ཕེབས་པའི་ལོ་རྒྱུས་ཤིག་ཡོང་བ་ནི་མེད་དེ་ནོ་བ། སོང་པ་སང་ནང་པའི་སྟོན་པ་དེ་ཕྱི་རོལ་པའི་ལྷ་ལས་ཁྱད་དུ་འཕགས་པ་ཞིག་ང་དང་དེའི་ཀ་ནས་ཧ་གོ་གོ་ས་ནོ། འོ་ཡེ་ད་དེ་ནས་དེ་ཙོགས་ཤིག་ཡིན་པ་ཡང་མང་པོ་མི་འགྱུར་བ། འོ་ཉུང་ཉུང་ཅོས་ཏེ་ང་དང་ཞུ་ན། དེ་ནས་ཡང་དེ་སི་ལན་ཅིག་ནོ། དག་ས་དེ་ང་དང་གོ་བདེ་པོ་ཡོད་དེ་ནོ་བ། སི་ལན་ཅིག་ནོ། ད་དག་ས་ཅིག་ཡང་ཧ་མ་གོ་ན་བ། ཡང་ང་དང་དེ་ཅིག་གི་ང་དང་ཕེས་བུག་རེད། དེ་ནས་ ད་དེ་རིང་འདི་ང་དང་དེ་ཨིན་སི་ཊ་གྲམ་ཟེར་མཁན་ཅིག་ཡོད། དེ་ཡང་ཅིག་ག་ཟུག་ཞིག་འགྲོ་འདུག་ཅིག་ཏུ་ལྟས་པིན་པ། ད་སྒྲིག་ཆས་ཤིག་ཙོགས་ཤིག་ཡོད་ཅི་འདུག་ད་གང་ལྟར་ཅི་ཡིན་ན། དེ་ན་ང་དང་རི་ཀོཌ་ཟེར་ཅི་མ་ན། དེ་ཟུག་ཞིག་ལ་འདུག་སེ་བརྒྱབ་སོང་པ་སང་དེ་ནས་ཡང་ང་དང་ཡང་མགོ་ཡི་ཙིག་མགོ་ཡ་ཁྱེར་ཏེ། དེ་ནས་ཡང་མགོ་ནས་ཉན་ན་རེད་བ། ལན་གཅིག་ང་དང་ཆོས་མི་ཤེས་ཆོས་ཤེས་ས་མི་རུག་ཤེས་ས་མི་རུག་ཟེར་ཤེས་པོ་དེ་ན་ཡོང་བ། ལན་གཅིག་ཉན་མཁན་པོ་ད་དེ་ནས་ད་ཅིག་གི་འགྲིག་བསམ་པ་ཙོགས་ཤིག་སོང་གི་རོགས། དེ་ཟུག་མ་ཡིན། ལན་གཅིག་ཉན་གཉིས་ཉན་གསུམ་ཉན་མང་པོ་ཉན་དགོས་སོང་། དཔེར་ན་ངས་དེ་ནས་ཅིག་གི་བཤད་གྲྭ་འདུག་པའི་སྐབས་དེ་ན་འོ་མ་དེ་ནས་ཅིག་གི་ཆོས་ཐུན་ཆོས་ང་དང་དཔེ་ཁྲིད་མ་ཚར་ཚར་ང་ལ་དེ་ནས་ཅིག་གི་སློབ་དཔོན་ཅིག་གིས་དེའི་གོ་མ་དེ་ནས་ཨི་ཟུག་ཞིག་དེ་རིང་ཡུ་ཨི་བི་ཡ་ནོ་ཨི་ལུ་ས་ལ་ནོ་ཟེར་ཏེ་གོ་མ་ཁོང་ཅིག་མོལ་ལ། དེའི་སྟེང་ནས་དེ་ནས་དགེ་རྒན་ཁོ་རང་གཙོ་བོ་པོ་ཕེབས་ཟེར་ན་དེའི་དེ་ནས་དཔེ་ཁྲིད་ཅིག་སལ་ལ། དེའི་དཔེ་ཁྲིད་སལ་ཚར་མཁན་པོ་ཁྱེར་ཏེ་ནང་དེ་ནས་ཡང་ཅིག་གི་སྐྱོར་དཔོན་སྒོ་ནས་ཡང་སྒོ་ནས་སྐྱོར་སྦྱང་བཅོ་ཡོང་། འོ་ད་དེ་ནས་སྐྱོར་སྦྱང་དེ་ཟུག་ཞིག་བཅོ་ཚར་དུས་དེ་ནས་རང་རང་སོ་སོའི་ལན་ཕ་ལན་ཅིག་མང་པོ་སིལ་དགོས་བསམ་དེ་མ་ནས་ཧ་གོ་བ་མ། དེ་ནས་ཡང་ཐོ་རེ་ཙོགས་པོ་ཅབ་སླེབས་པ་ཅིག་ནང་ཡང་དེའི་སྒོ་ནས་མ་ཡང་ལན་ཅིག་གསུང་བ་མཛད་པ་ནོ། སོང་པ་སང་མང་པོ་ཞིག་ཉན་ཏེ་མ་ནི་ཧ་གོ་བ་མ་སོང་པ་སང་ང་དང་མང་པོ་ད་ཅིག་ནམ་དང་ནམ་ཡིན་ནམ་རེད། ད་དག་ས་ཅིག་ངས་བཤད་པ་དེ་ལ་ཅང་ཧ་ལས་རྒྱུ་ཞིག་མེད་ཀྱག་ཅིག་གི་རང་ཡོན་ཏན་ཅང་མེད་པའི་རེད་བ། དེ་ཕུན་སུམ་ཚོགས་པ་ཞིག་ཅང་མེད་པའི་རྒྱུ་མཚན་གྱིས་ཧ་ལས་པའི་རྒྱས་པ་ཞིག་དང་དེ་ཅིག་བདེ་མོ་ཞིག་བསྒྲིགས་ཏེ་ཅང་ཞུ་ཤེས་ས་མི་རུག་པ་ཡིན་ན་ཡང་ད་གང་ལྟར་དེ་ནི་ང་དང་ཆོས་ཞུ་བ་ནོ་ཉན་ན་ནོ། ད་དེ་ཀུན་ང་དང་མཛའ་མཛའ་ནི་དེ་ནས་ཅི་ཟེར་ཅིན་སེམས་དེ་ནི་ད་ཐོས་པ་བསམ་པ་སྒོམ་པ་ཟེར་ཅིག་ནང་འདུག་པ། དེ་གསུམ་ཀ་ཚང་དགོས་སམ། དེ་གསུམ་ཀ་མ་ཚང་ན་ཕན་ཐོགས་དང་སྙིང་པོ་ཞིག་ཡོང་བ་མ་ནོ། གོ་མ་ནི་རྒྱལ་ལ་ཆོས་སེ་ཐོས་དགོས་ས་ནོ། རྣམ་ཅོག་གི་ནང་རུ་བ་རྒྱལ་ལ་ཆོས་སེ་ཡོང་ཞུ་དེ་ཡང་སེམས་པ་བ་ཨ་བ་ཡིན་བ་སོང་ན་ནི་ཡང་ཧ་གོ་བ་མ་ནོ། ཡང་ཨ་བ་མོ་བལ་ཞིག་ཧྲོ་དེ་ནས་ཅིག་སྤེ་ར་དང་ད་ལོ་ཡོད་མཁན་མིའི་སྤེ་ར་བཏང་ན་དེ་ནས་ཚིག་གཅིག་གཉིས་ཤིག་ཧ་གོ་འགྲོ་ག་དེ་མིན་ཚིག་ནི་ཡང་ཧ་གོ་བ་མ་ནོ། སོང་པ་སང་དེ་ཡང་སྐྱོ་ནི་ནོ། ཡང་ཆོས་སུ་ཉན་དགོས་ས་ནོ། མོ་བལ་མོ་བལ་ཅི་ཡོད་ཅིག་ཚང་མ་ང་འདྲ་ད་ཆོས་དག་ས་ང་དང་ད་དཔེར་ན་ཅིག་གི་ཆོས་བཤད་ཙོགས་ཤིག་ཟེར་ན་རེད། ད་དེའི་ཤ་ཚ་ནི་ང་དང་ཙམ་ཅིག་ཆུ་ཚོད་ཕྱེད་ཀ་ཞིག་ཡིན་འགྲོ་ཡ། ཆུ་ཚོད་ཕྱེད་ཀ་ཞིག་རིང་ང་མ་ནི་ཅིག་མོ་བལ་མོ་བལ་ཚང་མ་བན་བཅོས་ཏེ་ང་དང་ཉན་དགོས་ས་ནོ། དེ་ནས་ཧ་གོ་བ་ནོ་བ། དེ་ནས་ཐོས། དེ་ནས་བསམ་དགོས་ས་ནོ། ཡང་ནས་ཡང་ཡང་ནས་ཡང་ལན་གཅིག་གཉིས་མ་ཡིན་པར་བ་ལན་10་ཞིག་དཔེར་ན་ངའི་བླ་མ་གྲྭ་པ་ཙོགས་ཤིག་ལ་མ་ནས་ལན་20 30་ཞིག་ལྟ་སྟེ་མ་ནས་ཧ་གོ་མ་གོ་ན་ནི་སྐྱེ་བོ་ཕལ་པ་ཀུན་ལ་ད་དེ་བས་ཀྱང་མང་བ་ཞིག་ལྟ་དགོས་ཤེས་ཙོགས་ཤིག་མ་ནོ་བ། ད་ཁ་ཅིག་ཡང་རང་རང་སོ་སོའི་དེ་ནས་ཅིག་གི་རིག་པ་དང་ད་དེ་ནས་ཅིག་གི་དེ་སོ་སོ་ཁྱད་པར་ཅན་ཅིག་མི་འདྲ་བ་ཞིག་ཡོད་ན་ནི་ཅི་ཤེས་ལན་གཅིག་ག་རེ་གདམ་ཧ་གོ་ཐུབ་ཅི་ཞིག་ཡང་དེ་དེ་ཟུག་ཞིག་གི་རིག་པའི་དམིགས་བསལ་ཅིག་ཡོད་ན་ནི་ཁོ་ཡང་སོ་སོའི་དཔེ་རེ་ཡོང་དེ་མ་ནི་ང་དང་ཚང་མ་ལན་གཅིག་གཅིག་གི་ད་དཀགས་པོ་ཀམ་སེ་ཀམ་ལན་10་ཞིག་ད་ཡང་ནས་ཡང་ཉན་དགོས་ས་ནོ་དེ་སོང་། འོ་དེ་དེ་ནི་ཐོས་པ་བསམ་པ་ཡང་ནས་ཡང་བསམ་ཅེས། དེ་ནས་ད་ཐ་མ་དེ་ལ་དེ་ནས་སྒོམ་པ་ཉམས་ལེན་གྱི་ཚུལ་དུ་དེ་ནས་ཕབ་དགོས་ས་ནོ། ཉམས་ལེན་དངོས་སུ་ལག་ལེན་བཅོ་དགོས་ས་ནོ། ལག་ལེན་མ་བཅོས་ན་ཕན་ཐོགས་ཡོང་བ་མ་ནོ། དེ་ནས་དངོས་སུ་ལག་ལེན་བཅོས་ཏེ་དེ་ནས་སྤང་དགོས་ཤེས་ཅི་འདུག་བླང་དགོས་ཤེས་ཅི་འདུག་རྒྱལ་ལ་ཅི་ཡིན་ནོ། ཐུ་བ་ཅི་ཡིན་ནོ། འོ་ད་དེ་ནས་ཡོན་ཏན་ཅི་ཡིན་ནོ། བཟང་པོ་ཅི་ཡིན་ནོ། ངན་པ་ཅི་ཡིན་ནོ་ཟེར་ན་དེ་བ་སེམས་ཅན་ལ་གནོད་པ་བཅོ་ཅེས་མ་ནོ། ཕན་ཐོགས་བཅོ་དགོས་ས་ནོ་ཟེར་ན་དངོས་སུ་ལག་ལེན་གྱི་དེ་ནས་ཐོག་ནས་མར་ཕབ་སྟེ་དེ་ནས་ཐོས་བསམ་སྒོམ་གསུམ་ཟེར་མཁན་ནི་དེ་ཟུག་ཞིག་བྱ་དགོས་ས་ནོ་ཟེར་ཏེ་ཞུ་ཅེས་ཡིན་འདུག་པ། དེ་ནས་ད་དེ་རིང་ད་ཅི་ང་དང་ཅི་ཕུལ་ཅེས་ཡིན་ནོ་ཟེར་ན་དེ་རིང་ད་དག་ས་ཚོགས་ཕུལ་ཚར་ཏེ་ནོ། ད་དེ་ནས་བཛྲ་གུ་རུ་བསགས་མཛད་ཅེས་ཡིན་ནོ་བ། དེ་ནས་རེད་ད་བཛྲ་གུ་རུའི་གྲངས་ཀ་དེ་ནས། འོ་ད་དེ་ནས་དེ་རིང་ད་རེས་24་གྲངས་ཀ་འོ་མ་རྒྱལ་ལ་འདུག་དེ་ནས་ད་བྱེ་བ་གཉིས་དེ་རིང་ནི་དང་མ་དོ་མ་ཡིན་ཅི་འདུག་བ། དང་ཡིན་བ་ད་དེ་རིང་ཡིན་བ་24། འོ་རེད་ད་གང་ལྟར་དེ་ནས་བྱེ་བ་གཉིས་སླེབས་ཏེ་ནོ། མ་དེ་ནི་གཅིག་གི་དྭངས་སང་རྩིས་ན་དེ་ནི་མ་ནི་10་times ཞིག་མ་སོང་དུ་འདུག་སོང་པ་སང་ང་ད་བྱེ་བ་གཉིས་ས་ཡ་ལྔ་འབུམ་མི་རུག་དེ་ནི་ཁྲི་བརྒྱད་སྟོང་ལྔ་དེ་ནི་སྟོང་བཞི་ནང་དེ་ནི་500་ཞིག་འདུག་ད་བསྡོམས་པས་བྱེ་བ་གསུམ་ང་དང་བཞེངས་སྟོང་བྱེ་བ་གསུམ་ས་ཡ་བཞི་འབུམ་གཅིག་ཁྲི་གཅིག་སྟོང་བདུན་ནང་700་ཞིག་ད་འདི་ད་ཅི་ཚགས་པའི་གི་ནོ་ད་ས་ཕི་ཏོག་སྐ་ལོ་མ་དེ་ཡིན་བསམ་འདུག་སོང་པ་སང་མ་ཧ་ལས་ཆེ་སི་གྲངས་ཀ་དེ་ནས་ཅིག་གི་སླེབས་ཏོག་དེ་ཡང་ང་དང་ད་ཅིག་ཚང་མ་དོན་གཉེར་ ཡོད་མཁན་ནི་མི་ཤ་སྟག་བཞུགས་སེ་ནོག། ང་ཏང་རང་དེ་ནི་ཅིག་གི་བླ་མ་གུ་རུ་ཡིད་བཞིན་ནོར་བུ་ལ་དེ་ནི་ཅིག་གི་གསོལ་བ་བཏབ་མཁན་ནི་དེ་ནི་ཅིག་གི་ད་ཕན་པ་ཕན་ནུས་དེ་ཀུན་ང་ཏང་མི་ཚེ་ནང་ཡོང་བ་ཅིག་ནང་ཆགས་ནོག། འབྲས་བུ་ཐོབ་པ་མི་རུང་བསམ་སྟེ་བསམ་ཅེས་མང་ནོག། ང་ཏང་མི་ཀུན་ནི་ཡང་བློ་སེམས་པ་ཆུང་ཆུང་ཡོང་འདུག་ག། ཅིག་ཅིག་ཅིག་གི་བསམ་དོན་ཅིག་མ་འགྲུབ་ན་ད་ནི་སངས་རྒྱས་དང་བླ་མ་ཀུན་ཐུགས་རྗེ་གཟིགས་ས་མེད་འདུག་བསམ་སྟེ་རེད་བ། ད་དེ་ནི་ང་ཏང་ཕྱི་རོལ་པ་ཙོགས་མ་ནོག། ཕྱི་རོལ་པ་ཡིན་ན་ནི་ཨུ་པར་ཝ་ལ་ཟེར་ཏེ་སྦག་པ་ནི་དེ་ནི་སལ་ཏེ་ནོག། མ་བཏང་ན་སྦག་པ་ནི་མ་བཏང་ནོག་ཟེར་ནོག་པ། ང་ཏང་ནི་དེ་ཟུག་ཟེར་ར་མ་ནོག་པ། ང་ཏང་ནི་ལས་ཀྱི་དབང་གིས་ཡིན་ནོག་པ། ད་ཅི་དེ་ནང་བིང་སོང་བ། ལས་ཀྱི་སྐོར་ལ་བིང་སོང་བ། འཇིག་རྟེན་ཐམས་ཅད་ལས་ལས་བྱུང་གསུངས་ཏེ་མི་རུང་བ་དེ་ན་རེ་ང་ཏང་རང་རང་སོ་སོའི་ལས་ཀྱི་གོ་མ་བསགས་དགོས་ས་ནོག། མ་བསགས་པ་ལ་ཡོང་ཅེས་ཤིག་ག་མ་ནི་མེད་དོ། དཔེར་ན་ཀུ་ཤུ་ཞིག་དགོས་ཟིན་བསམ་ན་ཡང་བསམ་པ་ཅིག་ལ་ག་ནས་ཡོང་། དེ་ཀུ་ཤུ་ཟིག་ཕི་ཡ་དེ་ནི་ད་དེ་ནི་ཅིག་སོན་བཏབ་དགོས་ས་ནོག། ཆུ་བླུག་དགོས་ས་ནོག། ལུད་བཏབ་དགོས་ས་ནོག། དེ་ནི་ཀུ་ཤུ་ཟིག་སྐད་ཅིག་སྐྱེས་ཏེ་ཡོང་བ་མ་ནི་ཁོ་རང་མ་ཡིན་ན་ཟུག་ཀུ་ཤུ་ཞིག་ག་ནས་ཡོང་ཡོང་ཅེས་མེད་དེ་ནོག་པ། དེ་ན་ན་ཙོགས་ཆེན་མོ་ང་ཏང་འབྲས་བུ་བཟང་པོ་ཞིག་དགོས་ཟིན་སོང་ན་གོ་མ་འབྲས་བུ་དེ་ཐོབ་པར་བྱེད་པའི་རྒྱུ་ཞིག་བསགས་དགོས་ས་ནོག། རྒྱུ་དེ་བསགས་ཚར་དེ་སྟེང་ནས་དེ་ནི་འབྲས་བུ་ང་ཏང་བྱུང་བ་ནོག། འབྲས་བུ་བྱུང་ཚུལ་དེ་ལ་ཡང་དེ་ནི་ཅིག་དག་ས་རང་བྱུང་དགོས་ཤེས་མེད་ཀྱག། ཁ་ཅིག་ལ་དེ་ནི་ཅིག་བསྟན་ན་མ་ལ་བྱུང་བ་ནོག། ཁ་ཅིག་ལ་འགོར་ར་ནོག། རྣམ་པ་སྣ་ཚོགས་འདུག་ག། འོང་དེ་ནི་ཅིག་གི་རྐྱེན་ངན་མྱོང་འགྱུར། མཐོང་ཆོས་མྱོང་འགྱུར། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཅིག་གསུངས་ཏེ་འདུག་ག། གསུངས་པ་སང་ང་ཏང་ཅི་ཟེར་ཅིག་བྱིན་རླབས་དང་ནུས་པ་ཕན་པ་ཡོང་བ་མི་རུང་བ་ནི་མ་བསམ་ཞིག་འདུག་ག། ཡོང་ཏན་ཏན་ཡོང་བ་ཁོ་ནམ་མི་ཡོང་ཟེར་ཅིག་ནམ་ཡོང་མི་ཡོང་ཟེར་ཅིག་ཁོ་དུས་སུ་ངེས་པ་མེད་དེ། གསུངས་པ་སང་ཚེ་འདི་ལའང་ཡོང་ཤེས་ཅི་ཟེར་ནོག། སྐྱེ་བ་རྟིང་མ་ཡོང་ཤེས་ཅི་ཟེར་ནོག། རྟིང་མའི་རྟིང་མ་ཡོང་ཤེས་ཅི་ཟེར་ནོག། རྐྱེན་ངན་མྱོང་འགྱུར་ལས་དེ་ལ་རྣམ་པ་གསུམ་འདུག་ག། རྐྱེན་ངན་མྱོང་འགྱུར་ཟེར་ན་ང་ཏང་སྐྱེས་ཏེ་བ་ད་དེ་དགེ་བ་བསགས་ཏེ་ཡོད་ན་རེ་སྡིག་པ་བཅོས་ཏེ་ཡོད་ན་རེ་དེ་འབྲས་བུ་དག་ས་ཡོང་བ་མ་ནོག། ནམ་ཡོང་བ་ནོག་ཟེར་ན་རང་ཤི་ཚར་ཏེ་སྐྱེ་བ་ཞིག་ལེན་ནོག། དེའི་ལུས་ཐོག་ལ་སྨིན་ན་ནོག། ཡང་ཁ་ཅིག་ག་ཟུག་ཞིག་ཡོང་བ་ནོག་ཟེར་ན་ལས་ཁོ་དེ་ནས་མཐོང་ཆོས་མྱོང་འགྱུར་ཟེར་འདུག་ག། དེ་ན་མ་ལ་མཐོང་ཆོས་པོ་ཟེར་འདུག། དཔེར་ན་ང་ཏོག་དགེ་བ་ཞིག་བཅོས་ཟེར་ན་ཕི་ཏོག་ག་རང་ལ་བསམ་དོན་ཅིག་འགྲུབ་པ་ལ་སོགས་པ་ཞིག་བཅོས་ན་ཨོ་དེ་རིང་ངས་ང་ཏོག་ལ་དགེ་བ་ཞིག་བཅོས་སོང་ན་དེའི་འབྲས་བུ་ཡིན་ཅི་འདུག་བསམ་བསམ་ཞིག་རེད་བ། ཡང་སྡིག་པ་ཞིག་བཅོས་ན་ཕི་ཏོག་སྡུག་བསྔལ་ཅིག་མཐོང་སོང་ཨོ་ད་ཅི་ངས་འདི་ཟུག་ཞིག་སྡིག་པ་བསགས་འདུག་ན་ད་དེའི་རྣམ་སྨིན་ཡིན་ཅི་འདུག་ཟེར་བ་དེ་ན་མ་ལ་བྱ་བ་ཡིན་འདུག། ཡང་ཁ་ཅིག་ནི་དེ་ནི་ཅིག་ལོ་ཁོ་ནི་ཅིག་མི་ཚེ་ཟེར་ན་རེད་ད་མི་ཚེ་10་ཞིག་གི་སྟེང་ནས་ཡང་ཡོང་ཆོག་ཅེས་སོ། མི་ཚེ་100་ཞིག་གི་སྟེང་ནས་ཡང་ཡོང་ཆོག་ཅེས་སོ་མི་རུང་བ། དེ་ཡོང་ཏན་ཏན་ཡོང་བ་ཡིན། སོང་པ་སང་ང་ཏང་འབྲས་བུ་ཐོབ་པ་མེད་རུང་བསམ་སྟེ་སེམས་ཕམ་མཛད་ཅེས་མ་ནོག། བློ་ཕམ་བཅོ་ཅེས་མ་ནོག། གསོལ་བ་སྨོན་ལམ་པོ་ཡང་ནས་ཡང་བཏབ་པའི་ཅིག་ནང་བཞུགས་དགོས་ས་ནོག་ཟེར་ཏེ་ཞུ་ཅེས་ཡིན་འདུག་བ། འོ་དེ་ཟུག་ཞིག་དེ་ནས་ང་ཏང་དེ་རིང་གཡུལ་ས་ལ་ཐར་ཅེས་ཡིན་ནོག། ཅི་རུང་ང་ཏང་ན་རཀ་བཤགས་པ། རེད་བ། ང་ཏང་སྡིག་པ་བཤགས་དགོས་ས་ནོག་བ། ང་ཏང་མི་ཚང་མ་སྡིག་ཅན་ཡིན་ནོག། མ་ནི་སྡིག་པ་མ་བསགས་མཁན་ཅིག་མེད་ཀྱག། ཚེ་འདི་ལ་བསགས་ཏེ་ཡོད། སྐྱེ་བ་སྔ་མ་བསགས་ཏེ་ཡོད་ཀྱག། ད་སྡིག་པ་འདི་གི་རྣམ་སྨིན་པོ་ང་ཏང་དག་ས་མྱོང་ཅེས་ལ་ལུས་ཏེ་ཡོད་ཀྱག། པེན་ཌིང་ན་རེད་བ། ནམ་ཞིག་ང་ཏང་དེའི་སྡུག་བསྔལ་ཀུན་མྱོང་ཅེས་ཀྱི་ད་རུང་བཟོ་སྟེ་ཡོང་ཅེས་སུ་ཀྱག། སོང་པ་སང་དེ་མི་ཡོང་ཅེས་སི་དེའི་སྡིག་པ་ཀུན་བཤགས་ཅེས་སི་སྡིག་པ་བཤགས་སོང་ན་ང་ཏང་དག་ག་ནོག། འོང་སོང་པ་སང་དེ་ནས་ཅིག་གི་སྡིག་པ་བཤགས་ཅེས་སི་ཕི་ཡ་དེ་ནས་ང་ཏང་ན་རཀ་བཤགས་པ་ཟེར་ནས་ཅིག་ན་ང་ཏང་ཞལ་འདོན་ཆོག་དེ་བས་ན་ཡོད་ཀྱག། དེ་ན་དེ་ནས་ཚང་མས་གཟིགས་ས་མཛད། ད་ཤོག་གྲངས་ནི་ཙམ་ཞིག་ལ་ཡོད་ཅི་ཤེས། ད་ཟིན་དེ་མ་ནི་ང་ཏང་ཡིན་ནས་ཨ་ནའུན་སི་བཅོ་ན་མི་ཀུན་ལ་དེ་ནས་རྩ་ཆེ་ཡང་བདེ་མོ་ཆགས་སོང་། དེ་མ་གཏོགས་ང་ཏང་ཡིན་དེ་ནས་ཡང་བྲིས་བཏང་ན་འགྲིག་པར་བ་སོ་མའི་ནང་ད་དཔེ་ཆ་མང་པོ་ཡོད་པ་ནས་དེ་མགོ་འཁྲུག་འཁྲུག་པ་སོ་མའི་ནང་ཅིག་རྙིང་པའི་ནང་ཅིག་རྙིང་པའི་རྙིང་པའི་ནང་ཅིག་ཡང་སོ་མ་ཡིན་ན་སོ་མའི་སོ་མའི་ཟེར་ནས་ཡོད། ད་དཔེ་ཆ་དེ་ནས་མགོ་འཐོམ་བཅུག་འདུག་ག། སོང་པ་སང་ད་གང་ལྟར་དེ་ནས་ཀ་ནས་ང་ཏང་དཔེ་ཆའི་གྲངས་ཀ་བོ་བྲིས་ཏེ་ཕུལ་ཅེས་སི་བརྩོན་འགྲུས་བཅོ་ཡིན། ཙམ་ཅིག་གི་ཡོད་ཚད་ཅེས་ཕུལ་བ། དེ་ནས་ན་རཀ་བཤགས་པ་ཕུལ་ཅེས་ཡིན་ནོག། སོང་པ་སང་ཕྱག་ཕུལ་མཁན་ཀུན་ནི་ཡང་ཕྱག་གི་ཕུལ་ནང་བདེ་མོ་ནོག། འོ་ད་དེ་ནས་ཅིག་དེ་མིན་ན་ད་མ་བཞུགས་ཏེ་དཔེ་ཆ་ཟིན་ནང་བདེ་མོ་ཡིན་ནོག། འོ་དེ་ཟུག་ཞིག་ཡང་ང་ཏང་ཐོ་རེ་ནས་ཞུ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག།